ད་རྣམ་པ་ཚོས་མཁྱེན་གསལ་ལྟར་ད་ང་ཚོ་2026ལོ་ཡི་གི་སྲིད་སྐྱོང་གི་དངོས་གཞིའི་འོས་མི་དེ་མེད་པ་རེད། ཡིན་པ་ཡིན་ནའི་ལས་ད་ང་ཚོའི་ཁྲིམས་བཟོ་ལས་དོན་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་རེད། དེ་ལས་གཞི་མང་པོ་ཅིག་ང་ཚོ་སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་གནང་གི་ཡོད་ཙང་གྲོས་ཚོགས་དེ་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ང་ཚོ་སྤྱི་འཐུས་ཡག་པོ་ཞིག་བདམས་ཡ་དེ་དེ་བས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་གི་ཨ་རིའི་བོད་མི་བརྙན་འཕྲིན་གྱི་ནི་སྤྱི་འཐུས་གསར་པ་ལས་རིམ། སྤྱི་འཐུས་གསར་པ་ཚོ་ལ་ཡ་བཅར་འདྲི་ཞུ་ཡས་ཀྱི་ལས་རིམ་བང་བསྒྲིགས་པ་ནང་བཞིན་དེ་རིང་ང་ཚོ་མདོ་སྟོད་ཆོལ་ཁའི་སྤྱི་འཐུས་རུ་ཁག་དང་པོ་དང་མཉམ་དུ་ང་ཚོས་གླེང་མོལ་ཞུ་ཡ་ཡིན། རུ་ཁག་དང་པོ་ཟེར་དུས་ཙམ་ཡ་སྤྱི་འཐུས་འོས་མི་གསར་པ་ཚོ་དང་མཉམ་དུ་གླེང་མོལ་ཞུ་ཡ་ཡིན། དེ་འདྲ་སོང་ཙང་ཐོག་མ་དེ་རྣམ་པ་ཚོ་ང་ཚོའི་ལས་རིམ་དེ་ནང་ལ་དུས་ཚོད་བཏོན་བྱས་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ངའི་དྲི་བ་དང་པོ་དེ་སྐུ་ངོ་ཟླ་བ་ཚེ་རིང་ལ་ཡ་ཕུལ་ཡ་ཡིན། ཨ་ནི་སྐུ་ངོ་ཟླ་བ་ལགས་ད་ཁྱེད་ཉིད་ནི་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། སྐར་མ་གཅིག་དང་ཕྱེད་ཀ་ནང་། ལགས་སོ། ང་དེ་2025ད་ན་ནིང་རེད་བ། དེ་ཟླ་བ་9པ་ནང་རྒན་ཡོལ་འགྲོ་བ་རེད། རྒན་ཡོལ་འགྲོ་ཚར་དུས་ད་ཁོ་དུས་ཚོད་བབས་པའི་དེ་རྒན་ཡོལ་ཁོ་སྒྲིག་གཞི་ནང་བཞིན་རྒན་ཡོལ་འགྲོ་བ་རེད། རྒན་ཡོལ་འགྲོ་ཚར་དུས་ད་གཟུགས་པོ་དང་དུས་ཚོད་ཚང་མ་ཐུག་ནས་ཡག་ཐག་ཆོད་ཡོད་དུས་དུ། གྲོགས་པོ་ཡིན་ན་འདྲ་ཕ་ཡུལ་གཅིག་པ་ཡིན་ན་ཁོ་ཚང་མས་བེད་སྤྱོད་དེ་དག་ལ་ཁྱོད་རང་སྔོན་མ་ཉམས་མྱོང་བསགས་དེ་དུས་ཚོད་ལས་ཀ་བྱེད་དགོས་ཟེར། ད་བྱེད་ལས་ཀ་འདི་འདྲ་མི་འདྲ་མང་པོ་བྱེད་ཡ་རེད་དོ། འོན་ཀྱང་ཚང་མས་སྤྱི་འཐུས་གལ་ཆེན་པོ་རེད་ཟེར་བསྡད་འདུག་སྤྱི་འཐུས་གལ་ཆེན་པོ་རེད། སོ་སོ་རྩ་ལམ་བཏང་ན་གལ་ཆེན་པོ་རེད་དོ། འོན་ཀྱང་ད་དེ་སྔ་ནས་ཡིན་ན། སོ་སོ་ཀྱི་དེ་ལས་ཀ་མང་ཆེ་དེ་རྒྱ་ཡིག་དང་རྒྱ་མིའི་ལས་ཀ་བྱེད་དུས་ང་བཙན་སྤྱི་ཚོགས་ནང་ལ་ག་འདྲ་ཡོང་ན་ཟེར་ན། ཁོ་ད་དེ་མི་མང་ཁྱོད་རང་ཤེས་ཀྱི་རེད། རྒྱབ་སྐྱོར་བྱེད་ཀྱི་རེད་ཟེར་གྱི་འདུག་དེ། འོན་ཀྱང་ག་འདྲ་ཡིན་ཤག་ན་བསམ་དེ་འདྲ་ཟེར་རེད་དོ། འོན་ཀྱང་ད་རེས་དེ་འོས་ཤོག་དེ་ཨང་12སླེབས་ཤག་ང་རང་བསམ་ཡུལ་འདས་པ་དེ་ཐེ་རེ་བསམ་མ་སོང་། དེ་བྱུང་དེ་ནས་རྒྱབ་སྐྱོར་ཡག་པོ་སླེབས་སོང་། དེ་སྒང་ལ་སེམས་ཤུགས་འཕར་སོང་། དེ་བྱུང་དེ་སྤྱི་འཐུས་ནང་ཞུགས་ཡ། དེ་ནས་གཉིས་པ་དེ་ག་རེ་ཟེར། སྤྱི་འཐུས་ནང་ཞུགས་དགོས་ཡ་དེ་སྤྱི་བཏང་ལས་རིགས་འདྲ་མི་འདྲ་མང་པོ་ཡོད་རེད་དེ། སྤྱི་འཐུས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་སྐུ་མདུན་གྱི་བོད་ཀྱི་ད་དོན་གྱི་བདག་པོ་སྐུ་མདུན་རེད་དེ། སྐུ་མདུན་གྱི་ཆབ་སྲིད་དབང་ཆ་དེ་སྤྲད་ཚར་དུས། དེ་ནས་ཆབ་སྲིད་དེ་ད་བོད་མི་བཙན་བྱོལ་ནང་སོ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 ་འགྲོ་དགོས་ཡོད་དུས་དེ་སྤྱི་འཐུས་དེ་དཔེ་གལ་ཆེན་པོ་ཆགས་འདུག་རེད། སྤྱི་འཐུས་དེ་གལ་ཆེན་པོ་ཆགས་ལ་ཁྲིམས་བཟོ་ཡ་ཡིན་ན་འདྲ། འཛིན་སྐྱོང་ཡིན་ན་འདྲ། ལྟ་རྟོག་བྱས་མི་མང་ཚབ་བྱས་ནས་ཁོ་དཔལ་འབྱོར་ཡིན་ན་འདྲ་མི་ཡིན་ན་འདྲ་འཛིན་སྐྱོང་དེ་ཚོ་ཚང་མ་ལ་ལྟ་རྟོག་བྱེད་མཁན་གལ་ཆེན་པོ་ཞིག་ཆགས་བསྡད་འདུག་དེ་ནས་མ་འོངས་པར་བོད་ཀྱི་རྩ་དོན་དང་འཐབ་རྩོད་དང་དེ་ཚོ་ཚང་མ་ལ་ཐད་ཀར་འབྲེལ་བ་ཡོད་དུས། ཨོ་དེ་ཚོ་ཐོག་ལ་ནུས་པ་ཞིག་འདོན་ཐུབ་ན་དཔེ་ཡག་པོ་འདུག་དེ་ང་རང་ལོ་20 30ལ་དེ་འདྲའི་གཞུང་ལ་ཞབས་ཞུ་བྱས་ནས་ཁོ་ཉམས་མྱོང་དང་དེ་ཚོ་མང་པོ་ཞིག་བསགས་ཡོད་རེད། དེ་ཚོ་ཐོག་ནས་སྤྱི་འཐུས་ནང་ལ་ག་རེ་ཁྲིམས་བཟོ་ཡིན་ན་འདྲ། ཟེར་དེ་ལྟ་སྐྱོང་ཡིན་ན་འདྲ། དེ་ཚོ་ཐོག་ལ་ཏན་ཏན་ནུས་པ་ཅིག་ཐོན་ཐུབ་ཡ། བོད་སྤྱི་བོ་དེ་འདྲ་ནུས་པ་ཅིག་ཐོན་ཐུབ་ཡ་ཅིག་ཐོན་ཐུབ་ས་རེད་བསམ་ནས། དེ་ནས་ཁོ་ག་རེ་ཟེར་མི་ཚེ་ཚེ་ལྷག་བསྡད་ཡོད་རེད། དེ་ནས་མི་མང་ལ་བོད་སྤྱི་བོ་དང་མི་མང་དང་དེ་ཚོ་ཞལ་འདེབས་བྱེད་ཡ་གོ་སྐབས་ཅིག་བཏང་ན་ཡག་པོ་འདུག་བསམ་ནས་དེ་སྤྱི་འཐུས་ལངས་པ་ཡིན། ལགས་སོ། ལགས་སོ། ད་ལྟ་ང་ཚོའི་ལས་རིམ་དེའི་བརྒྱུད་ནས་ད་མདོ་སྟོད་ད་རྣམ་པ་ཚོ་ལ་ཡ་འོས་ཤོག་བླུག་ནི་དེ་ད་མདོ་སྟོད་མི་མང་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ལས་རིམ་དེའི་བརྒྱུད་ནས་མདོ་སྟོད་ཀྱི་གཞོན་སྐྱེས་གང་མང་ཅིག་ལ་ཡ་སྙོབ་ཐུབ་ཡ་གི་རེ་བ་རྒྱག་གི་ཡོད། ཨ་ནི་ད་ལོ་ད་དབུས་འོས་བསྡུ་ལས་ཁང་གི་རེ་བ་བརྒྱབ་པ་ནང་བཞིན་གཞོན་སྐྱེས་གང་མང་ཅིག་ད་རེས་འོས་བསྡུ་སྲིད་སྐྱོང་འོས་བསྡུ་དངོས་སུ་མེད་པ་ཡིན་ནའི་ལས་སྤྱི་འཐུས་འོས་བསྡུ་ནང་ལ་ཡ་གཞོན་སྐྱེས་གང་མང་ཅིག་མཉམ་ཞུགས་གནང་ཐུབ་པའི་ཨ་ནི་རེ་བ་རྒྱག་གི་ཡོད། དེ་ནས་སོང་ཙང་སྐུ་ངོ་ཟླ་བ་ལགས་ངས་དེ་ནས་མུ་མཐུད་ནས་དྲི་བ་ཞིག་ཕུལ་བ་ཡིན་ན། སྤྱི་འཐུས་ད་མདོ་སྟོད་ཀྱི་གཞོན་སྐྱེས་ཚོ་ལ་ཡ་སྐུ་ངོ་ཟླ་བ་ལགས་ངོས་ནས་ད་འོས་ཤོག་ནང་ལ་མཉམ་ཞུགས་བྱས་དེ་ཐོག་ལ་ཡ་རེ་བ་འདུག་མ་ཟེར་ནས་ག་འདྲ་བྱས་ན། ངས་བལྟས་ན་ཡག་པོ་ཞིག་ཡོང་གི་འདུག་བསམ་གི་འདུག་ག་རེ་རེད་ཟེར་ན་ང་ཚོ་ད་སྤྱི་འཐུས་ང་དེ་བོད་གཞུང་ལས་ཀ་བྱས་ལོ་30ནང་ཕྱིར་རོ། དེ་ཚོ་ནང་ལ་བལྟས་དུས་སྔོན་མ་ནས་ནི་སྤྱི་འཐུས་ནང་ལ་འོས་ཤོག་གཡུག་མཁན་ག་ཚོད་ཡོད་པ། རང་བཙན་ལག་དེབ་ག་ཚོད་ཡོད་པ། དེ་ཚོ་དོ་སྣང་ག་ཚོད་ཡོད་པ། དེ་ཚོ་བརྒྱུད་རིམ་དེ་ཚོ་ངས་ཚང་མ་ཤེས་ཀྱི་རེད་བ། དེ་ཚོ་ལ་བལྟས་པ་ཡིན་ན་ལོ་རེ་ནས་ལོ་རེ་ལ་རང་བཙན་ལག་དེབ་སྤྲད་མཁན་མང་རུ་འགྲོ་ཡ་དང་། སྤྱི་འཐུས་དང་དེ་ཚོ་ལ་དོ་སྣང་བྱེད་མཁན། འོས་ཤོག་ལ་དོ་སྣང་བྱེད་མཁན། འོས་བསྡུ་ལ་དོ་སྣང་བྱེད་མཁན་དེ་མང་རུ་མང་རུ་མང་རུ་འགྲོ་གི་འདུག་དེ་ནང་བཞིན་གྱི་བར་སྐབས་གཅིག་ལ་ཕལ་ཆེར་མི་རྒན་པ་ཚང་མ་ཕར་ཚུར་རྒྱུགས་བསྡད་ཡོད་རེད་མ་གཏོགས་ལོ་རྙིང་དེ་ཚོ་ཞེ་དྲག་སྤྱི་ཚོགས་ཞབས་ཞུ་གི་ག་རེ་ཟེར་དེ་ཚོ་ཐོག་ལ་དོ་སྣང་ཞེ་དྲག་ཡོད་མ་རེད་ཟེར་སྐད་ཆ་འདྲ་ཞིག་ཡོད་རེད་འདུག་འོན་ཀྱང་འོས་ཤོག་འོས་བསྡུ་གཞོན་དེ་ཚོ་ཡོང་མཁན་མང་རུ་མང་རུ་འགྲོ་གི་ན། ལྷག་པར་དུ་འདས་པའི་འོས་ཤོག་ཐེངས་གཅིག་གཉིས་ནང་ལ་གཞོན་ནུ་མང་པོ་ཞིག་མང་སོང་། དེ་ཐོག་ནས་བལྟས་པ་ཡིན་ན་གཞོན་ནུ་དེ་དོ་སྣང་ཆེ་རུ་འགྲོ་ཡ་དང་། དེ་ནང་བཞིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བལྟས་པ་ཡིན་ན། ཅིག་བོད་སྐད་སྦྱང་ཡ་ཡིན་ན་འདྲ། བོད་སྐད་བཤད་ཡ་ཡིན་ན་འདྲ། བེད་སྤྱོད་བཏང་ཡ་ཡིན་ན་འདྲ། བོད་པའི་ལུགས་སྲོལ་བྱེད་ཡ་ཡིན་ན་འདྲ། བོད་པའི་དེ་ཚོ་ཐོག་དོ་སྣང་བྱེད་ཡ་དེ་ཚོ་ཚང་མ་ཐོག་ལ་གཞོན་ནུ་དེ་ལོ་ཉུང་དེ་ཚོ་ནང་རྦད་དེ་ཞེ་པོ་ཅིག་སྔོན་མ་ལས་ཡག་རུ་འགྲོ་བསྡད་འདུག་དེ་འདྲ་འགྲོ་བསྡད་ཡ་དེ་བལྟས་པ་ཡིན་ན་མ་འོངས་པ་འོས་ཤོག་དང་དེ་ཚོ་ཐོག་ལ་ཡག་རུ་འགྲོ་ཡ་དེ་ཡིད་ཆེས་འདྲ་ཅིག་སླེབས་བསྡད་འདུག་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ངས་དྲི་བ་གཅིག་མཚུངས་དེ་སྤེན་པ་ཚེ་རིང་ལགས་ཕུལ་ཆོག་པ་བྱས། སྤེན་པ་ལགས་ཁྱེད་རང་ཐོག་མ་དེ་སྤྱི་འཐུས་བཞེངས་དགོས་པའི་རྒྱུ་མཚན་དང་ངོ་སྤྲོད་མདོར་བསྡུས་ཤིག་ད་དང་པོ་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་དེ་མ་བཤད་གོང་ལ། བོད་མི་ཨ་རིའི་བོད་མིའི་རླུང་འཕྲིན་ལ་གཟིགས་མཁན་རེད། མདོ་སྟོད་རྒྱ་ཆེ་མང་ཚོགས་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་ཡིན་ན་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་པ་ཡིན་ན། ངའི་མིང་ལ་ངོ་ཆེ་སྤེན་པ་ཚེ་རིང་། ངའི་ཕ་ཡུལ་འདི་ཁམས་ནང་ཆེན། ད་ལྟའི་སྡོད་གནས་འདི་རྡ་རམ་ས་ལ། ཨ་ནི་ལས་གནས་འགྲོ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་རྒྱུན་ཟུར་པ་འདི་ཆགས་བསྡད་ཡོད། ད་འདི་ནི་ངས་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་འགྲོ་འདི། སྤྱི་ལོ་1960སྤྱི་ཟླ་9པའི་གི་ཚེས་2ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་བླངས་ནས་ད་ལྟའི་ཆར་ལོ་65འཁོར་འགྲོ་གི་ཡོད་རེད། རྒྱ་ནག་དམར་པོའི་གཞུང་གིས་བོད་དེ་བཙན་འཛུལ་བྱས་ནས་ད་ལོ་70ལ་སླེབས་པའི་ཉེ་བ་ཆགས་བསྡད་ཡོད་རེད། ང་ཚོའི་བོད་པའི་གི་མི་རབས་རྒན་པ་རྣམས་ཀྱིས་དེའི་སྐབས་དེའི་དུས་ཚོད་ལ་རྒྱལ་ཁབ་ལ་འཐབ་རྩོད་བྱས་ནས་གང་ལྟར་མི་རབས་རྒན་པ་རྣམས་དུ་རྫོགས་འགྲོ་གི་ཡོད་རེད། ད་ལྟའི་ཆ་ལ་བོད་ནང་ལོགས་ལ་རྒྱ་ནག་དམར་པོའི་གཞུང་གིས་སྲིད་བྱུས་འདྲ་མིན་བསྟན་ཡག་རེད། ད་ལྟའི་ཉེ་ཆར་རང་མི་རིགས་རྩ་མེད་བཟོ་ཡག་གི་ཁྲིམས་འཆར་ཕབ་ཡག་རེད། དེ་འདྲས་རེད། ད་སྤྱི་ཡོངས་ལ་བསམ་བློ་བཏང་ཡོང་དུས་སུ་བ་ལ། སོ་སོའི་གི་འདས་པའི་ལས་ཀའི་གི་ཉམས་མྱོང་ཨ་ནི་གཞི་བཞག་ཨ་ནི་དེའི་གི་མཉམ་དུ་ཅིག་གི་འཐབ་རྩོད་ནང་ལོགས་ལ་སོ་སོའི་གི་འགན་ཞིག་འཁྱེར་དགོས་ཀྱི་ཡོད་པ། འདས་པའི་སོ་སོའི་གི་ལས་ཀའི་ཉམས་མྱོང་ལ་རྒྱལ་ཁབ་མི་རིགས་དང་ནང་ལོགས་ལ་ཅིག་གི་ལས་འགུལ་སྤེལ་ཡ་རེད། འགན་འཁྱེར་ཡ་རེད། དེ་འདྲའི་ཐོག་ནས་ད་ལྟའི་ཆ་ལ་སྤྱི་འཐུས་ལ་ཅིག་ལངས། སྤྱི་འཐུས་ཀྱི་སྡིངས་ཆ་འདི་ནང་ལོགས་ལ་ཅིག་སླེབས་ཡིན་པ་ཡིན་ན། ཨ་ནི་སྔར་ལས་ལྷག་ག་ཅིག་སོ་སོའི་ངོས་ནས་ཅིག་གི་རྒྱལ་ཁབ་དང་མི་རིགས་འཐབ་རྩོད་ལ་ལས་འགུལ་སྤེལ་ཡ་རེད། ད་ནང་བཞིན་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དེ་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ནས་གོ་རྟོགས་སྤེལ་ཡ་རེད། དྲིལ་བསྒྲགས་བྱེད་ཡ་རེད། གང་ལྟར་སྤྱི་ཡོངས་ལ་སོ་སོའི་གི་ད་ལོ་སྤྱི་འཐུས་ལ་ཅིག་ལངས་པ་ཡིན་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་ཅིག་གི་འཇོན་ས་རེད། ཐུབ་ས་རེད། གང་ལྟར་སོ་སོའི་གི་འགན་ཞིག་འཁྱེར་ཐུབ་ས་རེད་བསམ་པའི་ཐོག་ནས་ད་ལོ་སྤྱི་འཐུས་ལ་ལངས་བཞག་པ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ། སྤེན་པ་ལགས་དེ་དང་མཉམ་དུ་ངས་ཞུ་ཡ་ལ་ད་མདོ་སྟོད་མི་མང་ད་འོས་ཤོག་བླུག་མཁན་ཚོ་ལ་ཡ་ཁྱེད་རང་གི་རེ་བ་དང་མ་ཟེར་ནས་ལན་ག་རེ་ཡོད་ན་ད་ལྟའི་དངོས་གཞིའི་འོས་བསྡུ་དང་འབྲེལ་ནས། རེད། ད་མདོ་སྟོད་རྒྱ་ཆེ་མང་ཚོགས་ཡོངས་ཀྱིས་སྔོན་འགྲོ་ལ་ཨ་ནི་ང་ལ་ང་འོས་ལངས་ཡོང་དུས་སུ་བ་ལ་ཅིག་གི་འོས་འཕེན་ད་ལྟའི་དངོས་གཞི་གི་གྲངས་ཚད་འགྲོ་ཡིན་ན་13པ་སླེབས་བསྡད་ཡོད་རེད། དེ་ཡིན་དུས་སུ་བ་ལ་ང་རང་སྒེར་གྱི་བསམ་བློ་བཏང་པ་ཡིན་ན་མདོ་སྟོད་རྒྱ་ཆེ་མང་ཚོགས་ཡོངས་ཀྱིས་ང་ལ་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བཅོལ་ཡོད་པ། གཞོན་སྐྱེས་ཡིན་པའི་ཐོག་ནས་འགན་འཁྱེར་དགོས་ཀྱི་ཡོད་པ་དེ་འདྲ་གི་ཐོག་ནས་གང་ལྟར་རེ་བ་ཤུགས་ཆེན་པོ་ཅིག་ཞེ་པོ་ཅིག་བཅོལ་ཡོད་རེད། མང་ཚོགས་རྣམས་ཀྱིས་རེ་བ་བཅོལ་བ་ནང་བཞིན་ཅིག་གིས་སོ་སོ་གལ་སྲིད་སྤྱི་འཐུས་ལ་ཆགས་པའི་དབང་དུ་བཏང་པ་ཡིན་པ་ཡིན་ན། གང་ལྟར་མང་ཚོགས་ཀྱི་རེ་བ་དང་ཡིད་ཆེས་དེ་ངས་ནམ་ཡང་ཆུད་ཟོས་ལ་གཏང་གི་མ་རེད་ལ། མ་འོངས་པ་ལ་ཡོད་ར་ལས་དོན་ག་རེ་བྱས་པ་ཡིན་པ་ཡིན་ནའི་ལས་རྒྱལ་ཁབ་མི་རིགས་གཙུག་ཁྱེར་ནས་ཡོད་ར་ད་གང་ལྟར་ངས་ལས་ཀ་བྱེད་ཀྱི་རེད། ཨ་ནི་མང་ཚོགས་རྣམས་ཀྱི་རེ་བ་བཅོལ་རྒྱུ་ལ་ངས་ཆུད་ཟོས་ནམ་ཡང་འགྲོ་གི་མ་རེད་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ངའི་དྲི་བ་གཅིག་མཚུངས་བཀྲ་ཤིས་ཕུན་ཚོགས་ལགས་ཡིན། བཀྲ་ཤིས་ཕུན་ཚོགས་ལགས་ཁྱེད་རང་ཨ་ནི་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་ངོ་སྤྲོད་མདོར་བསྡུས་ཅིག་སྐར་མ་1དང་ཕྱེད་ཀ་ནང་ཅིག་གསུང་རོགས་གྱིས། ཨོ་ཡ། ད་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་ཕུལ་བ་དང་། དེ་ནས་མདོ་སྟོད་རྒྱ་ཆེའི་མི་མང་ལ་དགའ་སྤྲོའི་སྤྲོ་སེམས་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངའི་མིང་འདི་ཚོང་བདག་བཀྲ་ཤིས་ཕུན་ཚོགས་རེད་རེད་བ། མིང་ཆ་ཚང་དེ། ད་དེ་ནས་ང་རང་གིས་ད་མདོར་ཙམ་ཞུས་པ་ཡིན་ན། སྔོན་གྱི་ལས་གནས་ལ་ད་ལྟ་མདོར་ཙམ་ཞུས་པ་ལ་མི་ཁ་ཤས་མཁྱེན་གྱི་རེད། ཁ་ཤས་མཁྱེན་གྱི་ཡོད་མ་རེད་བ། ད་ངས་དུས་ཚོད་མང་པོ་ཞུས་མ་བྱས། དེ་སྔ་རང་ཚོའི་ཚོགས་ཆུང་གི་ཚོགས་གཙོ་ཟུར་པ་བྱས་པ་དང་ད་ལྟ་དམིགས་བསལ་མང་གཙོའི་ལོ་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་ཞིག་ཡིན། ད་སྤྱི་འཐུས་ནང་ལངས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ང་རང་ཚོ་ད་བཙན་བྱོལ་ནང་བསྡད་ནས་ལོ་67་འགྲོ་གི་ཡོད་རེད། ལོ་67་འགྲོ་དུས་ཀ་ནས་མི་རེ་ངོ་རེ་ལ་རྒྱལ་བ་རིན་པོ་ཆེ་གི་འགན་རེ་ཡོད་གསུང་གི་ཡོད་རེད། ད་དུས་ལ་བབ་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ངས་ང་རང་གལ་སྲིད་སྤྱི་འཐུས་ནས་ལངས་དགོས་པ་དེ་ད་ལྟ་ངས་ཀྱི་ཞུས་པ་ནང་བཞིན། དེང་དུས་ཀྱི་ང་རང་ཚོས་ག་དུས་ནས་ཤེས་ཀྱི་ཡོད་རེད། མ་འོངས་བོད་ཀྱི་སོན་རྩ་ཟེར་ནས། མ་འོངས་བོད་ཀྱི་སོན་རྩ་ཟེར་དུས་མ་འོངས་བོད་ཀྱི་གཞོན་ནུ་དེ་ཚོ་ལ་འགོ་ཁྲིད་ཚུལ་བྱེད་པ་ཚུལ་དེ་ཟེར་དུས་ལ། དེ་ནས་ཕ་མ་ཉམ་ཐག་གི་བུ་ཕྲུག་དེ་ཚོ་ལ་རེད་བ། སློབ་གཉེར་གྱི་མཐུན་རྐྱེན་སྦྱར་ཐུབ་པ་བྱས་དེ་ངས་ངའི་ལས་འགན་གཙོ་བོ་དེ་བྱ་གི་ཡོད། དང་པོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་ཕུན་ཚོགས་ལགས་ནི་ཁྱེད་རང་ད་ཁྱེད་རང་ལ་འོས་ཤོག་འཕེན་མཁན་དེ་གཙོ་བོ་མདོ་སྟོད་མི་མང་ཆགས་བསྡད་ཡོད་རེད། མདོ་སྟོད་མི་མང་ལ་དེ་རིང་ལས་རིམ་ང་ཚོའི་གི་ལས་རིམ་དེའི་བརྒྱུད་ནས་རེ་བ་དུ་མ་རེ་སྐུལ་དང་ད་ག་ནང་བཞིན་གྱི་འོས་ཤོག་ནང་མཉམ་ཞུགས་གནང་ཡ་ལ་ཡ་དམིགས་བསལ་གྱི་བརྡ་ལན་རོགས་ཅིག་ག་རེ་ཡིན་ན། ད་ངས་ཀྱི་མདོ་སྟོད་རྒྱ་ཆེ་མི་མང་ལ་སྙིང་ནས་བརྩེ་བའི་དེ་སྔ་རྒྱབ་སྐྱོར་གནང་ཡོད་རེད་བ། ང་རང་ཨང་21རེད། དེ་སྔ་ཡིན་ན་ང་རང་སྤྱི་འཐུས་དང་བླངས་ལ་སྐབས་15ལ་ལངས་པ་རེད། སྐབས་15ལ་ད་ས་གནས་43ནས་མདོ་སྟོད་རྒྱ་ཆེའི་མི་མང་གིས་འོས་2214ང་ལ་རྒྱབ་སྐྱོར་གནང་ཡོད་རེད། ད་ལན་ཡིན་ན་ང་རང་དེ་ལ་འདི་ག་རྒྱུ་མཚན་དེ་དང་ངེད་ཀྱི་མཚོན་རྟགས་དེ་སྤྱི་ནོར་གློག་ཡིན་པ་སོང་ཙང་ད་ངེད་ཀྱི་ བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་སུ་བར་ག་སླེབས་ཡོད་པ། དེ་འདྲ་སོང་མདོ་སྟོད་རྒྱ་ཆེའི་མི་མང་གིས་ད་ལན་ང་ལ་རེ་བ། ངའི་གི་ལྷག་བསམ་དང་ཕུགས་བསམ་དང་རེ་བ་དེ་བྱ་བ་ལམ་འགྲོ་བྱས་འགྲོ་འདུག་བྱས་འདུག་རེ་བ་སྙིང་དུ་འཛིན་པའི་ཆེད་དུ་ཨ་ནི་གང་མང་མང་བྱས་དེ་ང་ལ་ལྷག་པའི་རྒྱབ་སྐྱོར་གནང་རོགས་གནང་ཟེར་དེ་འབོད་སྐུལ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ངའི་དྲི་བ་གཅིག་མཚུངས་ད་ལྟ་བཀྲ་ཤིས་དོན་གྲུབ་ལགས་ཡིན། བཀྲ་ཤིས་དོན་གྲུབ་ལགས། ཁྱེད་རང་སྤྱི་འཐུས་ལ་ཡ་བཞེངས་དགོས་པའི་རྒྱུ་མཚན་དང་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་སྐར་མ་1་དང་ཕྱེད་ཀ་ནང་གསུང་རོགས་བྱེད། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ལངས་དགོས་པའི་རྒྱུ་མཚན། ད་སྤྱིར་བཏང་གི་སོ་སོ་ཆུང་དུས་ནས་ཕ་མའི་གནང་བའི་རྒྱལ་ཞེན་གྱི་བསླབ་བྱ་དང་ལུས་ངག་ཡིད་གསུམ་གྱི་ཐོག་ནས་ཁོང་རྣམ་པས་ལམ་སྟོན་གནང་བཞག་པའི་ཆ་ནས་སོ་སོ་ཅིག་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་དང་ཨ་ནི་ཅིག་སེམས་ཁུར་ཆེན་པོ་ཅིག་ཡོད། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་སྤྱིར་བཏང་གི་སྤྱི་ཚོགས་ཞབས་ཞུ་སོ་སོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་རྒྱལ་ཁབ་དང་མི་རིགས་ལ་ཕན་པའི་གི་ལས་ཀ་གང་ཐུབ་ཅི་ཐུབ་བྱེད་བཞིན་པ་ཡིན། ཡིན་ན་ཡང་ད་སོ་སོ་ལོ་50་ནང་ཡར་སླེབས་ཚར་དུས་མི་ཚེ་འདིའི་ཐོག་ལ་སོ་སོ་རྒྱལ་ཁབ་དང་མི་རིགས་འདིའི་ཆེད་དུ་ཨ་ནི་གཅིག་སྤྱི་འཐུས་ཀྱི་ནང་ལ་ཆ་ཤས་ལེན་ནས་བོད་ཀྱི་རྩ་དོན་རེད། ཨ་ནི་བཙན་བྱོལ་བོད་མིའི་ཨ་ནི་སྤྱི་ཚོགས་ཚགས་ཚུད་རེད། ཕྱོགས་གང་གི་ཐད་ཀ་ནས་ན་ཨ་ནི་ཆོལ་གསུམ་གཅིག་སྒྲིལ་རེད། ཚང་མ་ལ་སོ་སོ་བཙན་བྱོལ་སྤྱི་ཚོགས་ནང་ལོ་30་ནང་ད་མི་ཚེ་གཅིག་བསྡད་བཞག་དུས་ཉམས་མྱོང་དང་མཐོང་རྒྱ་ཐོས་རྒྱ་ག་ལ་གང་འཚམ་ཅིག་སླེབས་ཡོད་དུས་ཙམ་པ་ལ་ཅིག་ཕན་ཐོགས་རྒྱ་ཆེན་པོ་ཅིག་འགྲུབ་ཀྱི་རེད་བསམ་བསམ། སོ་སོ་རྒྱབ་ལྗོངས་ཀྱི་ཀུན་སློང་དེ་ལྷག་བསམ་རྣམ་དག་དང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་དུས། དེ་ལ་ཏན་ཏན་ཅིག་གྲུབ་འབྲས་ཡག་པོ་ཅིག་ཐོན་ཐུབ་པའི་གི་རེ་བ་ཡིད་ཆེས་སྤོབས་པ་འདྲ་བོ་ཅིག་ནས་ལངས་ཡིན་ཟེར་ཞུ་ཡ་དེ་འདྲ་ཡིན་ལགས། ལགས་སོ། ཨ་ནི་བཀྲ་ཤིས་དོན་གྲུབ་ལགས། ད་ཁྱེད་རང་ལ་ཡ་འོས་ཤོག་བླུག་མཁན་དེ་ད་གིན་གོང་ལ་ཞུས་པ་ནང་བཞིན་མདོ་སྟོད་མི་མང་ཆགས་བསྡད་རེད། ད་ང་ཚོ་ལས་རིམ་དེ་བརྒྱུད་ནས་མདོ་སྟོད་མི་མང་ལ་ཡ་རེ་བ་དང་ལན་ག་རེ་ཡོད་ན། རེད། ད་ང་མདོ་སྟོད་མི་མང་ལ་རེ་བ་དང་ཡིད་ཆེས་ལན་འདྲ་བོ་ག་རེ་ཞུ་ཡ་ཡོད་ཟེར་ན། ད་ང་ཚོ་མདོ་སྟོད་རྒྱ་ཆེའི་མི་མང་གི་ཁོངས་ནས་བོད་སྤྱི་པའི་རྩ་དོན་སྒྲུབ་མཁན་གྱི་མི་གཅིག་ཡར་བདམས་དགོས་ཀྱི་ཡོད་རེད། དེ་ཡིན་ན་རྒྱ་ཆེའི་མི་མང་གི་ངོས་ནས་ཡིན་ན་ཡང་བསམ་བློ་གཏོང་སྟངས་དེ་སོ་སོའི་གཅིག་ཕ་ཡུལ་གཅིག་པ། སོ་སོའི་དགའ་བོ་ཉེ་བོ། སོ་སོ་དང་བློ་མཐུན་པ། དེ་འདྲ་ཙམ་ལ་བསམ་བློ་གཏོང་ནས་རྩ་བ་ཉིད་ནས་མ་བླུགས་པ་བྱས་ནས། སྤྱི་འཐུས་ཟེར་ཡ་ཚུགས་གཉིས་ཀྱི་ཐོག་ལ་སྤྱི་པའི་གི་འཐུས་མི་ཡིན་པ། ག་རེ་སྤྱི་པའི་འཐུས་མི་ཡིན་པ། བོད་རྒྱལ་ཁབ་དང་མི་རིགས་སྤྱི་པའི་མི་གཅིག་ཡིན་པ། ལུང་ཚན་བྱེ་བྲག་པ་དང་ཆོལ་ཁ་བྱེ་བྲག་པ། ཨ་ནི་ཅིག་དགའ་མི་དགའ་ཤོས་མི་བྱེ་བྲག་པའི་མི་མ་ཡིན་པ། དེ་འདྲའི་གཅིག་ལ་བསམ་བློ་བཏང་ནས་སོ་སོ་སྒེར་གྱི་ཐོག་ལ་ཅིག་རྣ་བར་འགྲོ་མི་འགྲོ་དང་དགའ་མི་དགའ་དེ་འདྲའི་ལ་རྩ་བ་ཉིད་ནས་བསམ་བློ་མ་གཏོང་བ་བྱས་ནས་བསམ་བློ་རྒྱ་ཆེ་ས་ནས་བཏང་ནས་སྤྱི་པའི་རྩ་དོན་དེ་ལ་ཕུགས་དང་རིང་པོ་ལ་ཕན་ཐོགས་མཁན་གྱི་སྤྱི་འཐུས་ཅིག་གདམ་དགོས་ཀྱི་རེད། ངའི་རེ་བ་ཞུ་ཡ་གཙོ་བོ་དེ་རྒྱ་ཆེའི་མི་མང་ལ་ད་ག་རང་གནང་རོགས་གནང་། ལྷག་པར་དུ་རྒྱལ་ཞེན་ཡོད་མཁན་གྱི་མི་གཅིག་ད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་འདི་ལ་ཨ་ནི་ཤུགས་རྒྱབ་མཁན་ཅིག་དགོས་ན། གཙོ་བོ་དེ་རྒྱལ་ཞེན་དེ་ཆགས་བསྡད་དགོས་དུས། མི་དེ་ལ་རྒྱལ་ཞེན་དང་ཨ་ནི་ལྷག་བསམ་ཡོད་མཁན་ཡག་པོ་ཅིག་སྤྱི་པའི་དོན་དག་ལ་ཕུགས་རྒྱང་རིང་པོ་གཟིགས་ནས་གདམ་རོགས་གནང་ཟེར་རེ་བ་ཞུ་ཡ་དེ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་ད་དེ་ག་ལ་འགྲོ་ཡ་ཡིན། ང་ཚོ་ཁྲིམས་བཟོ་ལས་དོན་ག་ལ་འགྲོ་ཡ་ཡིན། དེ་འདྲ་སོང་ཙང་ད་ངས་དྲི་བ། ཁྲིམས་བཟོ་ལས་དོན་དང་འབྲེལ་བའི་དྲི་བ་ཐོག་མ་དེ་སྤེན་པ་ཚེ་རིང་ལགས་ལ་ཡ་ཕུལ་ཆོག་བྱེད། ཨ་ནི་ད་རྣམ་པ་ཚོ་ད་བོད་མི་མང་སྤྱི་འཐུས་དངོས་སུ་ཆགས་པའི་སྐབས་ལ་ད་གཙོ་བོ་དེ་འོས་འགན་དེ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལས་དོན་ཁག་ལ་འགན་གཙོ་བོ་ཅིག་ཆགས་བསྡད་རེད། ཁྲིམས་བཟོ་མཁན་ཆགས་བསྡད་རེད། ད་ཁྲིམས་ཡག་པོ་ཅིག་མ་བཟོས་པ་ཡིན་ན་ད་ང་ཚོ་ད་དཀའ་ངལ་མང་པོ་འཕྲད་ལ་སོགས་པ་དེ་འདྲ་ཡོང་གི་འདུག་དེ་འདྲ་སོང་ཙང་ད་སྤེན་པ་ལགས་ཁྱེད་རང་གལ་སྲིད་སྤྱི་འཐུས་ལ་ཡ་དངོས་སུ་འོས་འདེམས་བྱུང་བ་ཡིན་ན་ད་ལྟའི་ཆ་ལ་ཡ་ང་ཚོ་ཁྲིམས་ལ་ཡ་འགྱུར་བ་གཏང་དགོས་ཡ་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ཡིན་ན། ལགས་སོ། གོང་དུ་གསུངས་ནང་བཞིན་རེད། ནས་ད་ང་ཚོ་ད་ལྟ་སྤྱི་འཐུས་ཀྱི་འོས་འདེམས་ཆགས་པ་ཡིན་པ་ཡིན་ན་ཨ་ནི་བཅའ་ཁྲིམས་བསྒྱུར་བཅོས་གཙོ་བོ་ཅིག་ག་རེ་གཏང་དགོས་ཀྱི་འདུག་དེ་རེད། དེ་འདྲ་སོང་བ་ལ་ད་ལྟའི་ཆ་ལ་ངེད་ཀྱིས་གཅིག་གིས་སོ་སོའི་གི་དཔའ་བོ་གདེང་ཚོད་མཐོ་པོའི་ངང་ནས་འདི་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཕ་གི་བསྒྱུར་བཅོས་གཏང་དགོས་ངས་འདི་ཞུ་ཚོད་ཐིག་གི་མ་རེད། ད་ལྟའི་ཆ་ལ་ང་གལ་སྲིད་ང་སྤྱི་འཐུས་ཆགས་ཚར་སོང་ན་སྤྱི་འཐུས་ལྷན་ཚོགས་ལ་ནང་ལོགས་ལ་སླེབས་ཨ་ནི་ངེད་ཀྱི་ཁྲིམས་གཞི་རེད། ཨ་ནི་བཅའ་ཁྲིམས་འདི་ཚོ་ལ་ར་ཞིབ་འཇུག་བྱེད། ཨ་ནི་བགྲོ་གླེང་བྱེད། གོ་བསྡུར་བྱེད། དེ་འདྲས་ཀྱི་ཐོག་ནས་གང་ལྟར་དུས་ཚོད་ལ་བབ་པ་དང་སྤྱི་ཚོགས་ལ་བབ་པ་ལས་ཡོད་ར་ང་ཚོའི་གི་བཅའ་ཁྲིམས་འདི་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་གལ་སྲིད་དེ་འདྲས་ཅིག་ཡོད་ར་ང་ཚོ་ཏག་ཏག་བསྡད་ཀྱི་མེད་པ་ཡིན་པ་ཡིན་ན་དེའི་སྐབས་དེའི་དུས་ཚོད་ལ་ཡོད་ར་ཁོ་བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་རེད་ཟེར་བ་ལ་དེ་འདྲས་ཐོག་ནས་ང་ཚོས་གི་བསྒྱུར་བཅོས་གཏང་ཡ་རེད། ད་ནང་བཞིན་ཅིག་གི་འདི་ལ་ཡོད་ར་ཡང་ང་ཚོའི་གི་ཅིག་དུས་ཚོད་ལ་ཅིག་གི་བསམ་བློ་བཏང་ཡ་རེད། ཨ་ནི་བཅའ་ཁྲིམས་ལ་ བསྒྱུར་བཅོས་ཀྱི་རང་ཚོ་ཉམས་ཞིབ་བྱས། གང་ལྟར་སྤྱི་ཡོངས་ཀྱི་ཁོ་དུས་ཚོད་ལ་བབས་པའི་ཞིག་ང་ཚོ་གི་བསྒྱུར་བཅོས་བཏང་དགོས་ཅིག་ཡིན་པ་ཡིན་ན་དུས་ཚོད་བསྒྱུར་བཅོས་བཏང་དགོས་ཀྱི་རེད། ད་ལྟའི་ཆ་ལ་ངས་ཀྱི་ཡོད་ར་ཅིག་དཔའ་བོ་མཐོ་པོའི་ངང་ནས་འདི་བསྒྱུར་བཅོས་བཏང་གི་འདི་བསྒྱུར་བཅོས་བཏང་གི་ལབ་ནི་ངས་བྱེད་ཐུབ་མི་འདུག་ཡིན་ན་ང་སྤྱི་འཐུས་ཆགས་སོང་ན་འདི་ལ་ཡོད་ར་ངས་ཀྱི་དུས་ཚོད་ལ་བབས་པའི་ཅིག་གི་ཉམས་ཞིབ་བྱེད་ཡ་རེད། གོ་བསྡུར་སྦྱང་བཤད་བྱས་ནས་ཁོ་བསྒྱུར་བཅོས་བཏང་དགོས་ཀྱི་ཡོད་པ་ནི་དེ་ལ་ཡོད་ར་ངས་ཀྱི་ག་རེ་བྱེད་དགོས་ནི་ལས་ངས་ཀྱི་ཨ་ནི་བསྒྱུར་བཅོས་བཏང་ནས་ཐབས་ལམ་འཚོལ་གྱི་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི། ཐུགས་རྗེ། བཀྲ་ཤིས་དོན་གྲུབ་ལགས། ད་ལྟ་གོང་ལ་ཡང་དེ་སྤེན་པ་ཚེ་ལགས་ཀྱིས་ད་ག་རེ་ཟེར་རེད། སྤྱི་འཐུས་དངོས་སུ་གལ་སྲིད་ཆགས་པ་ཡིན་ན་ཨ་ནི་སྤྱི་ཚོགས་དང་མཐུན་པའི་སྒོ་ནས་ཨ་ནི་བསྒྱུར་བཅོས་གཏང་དགོས་ཟེར་གྱི་ཡིན་ན་ཨ་ནི་གཏང་དགོས་ཡ་དེ་འདྲ་ཅིག་ལ་ཡ་མཉམ་ཞུགས་བྱས་ཡིན་ཅེས་གསུངས་གནང་སོང་། བཀྲ་ཤིས་དོན་གྲུབ་ལགས་ཀྱིས་དེ་འདྲའི་ད་ལྟའི་ཆ་ལ་ཡ་ད་སྤྱི་འཐུས་དངོས་སུ་ཆགས་ཡོད་མ་རེད། ད་ལྟ་ཡིན་ནའི་བཅའ་ཁྲིམས་ལ་ཡ་བསྒྱུར་བཅོས་གཏང་དགོས་ཡ་ད་དེ་ནང་ལ་ཡ་མ་འདང་བའི་ཆ་ད་དེ་འདྲ་ཅིག་ཟེར་གྱི་ཡོད་ན། ལགས་སོ་རེད། ད་སྤྱིར་བཏང་གི་གོང་ནས་གསུངས་པ་ནང་བཞིན་རེད། བཅའ་ཁྲིམས་དེ་ལག་ལེན་བསྟར་ནས་སོ་སོ་གིས་ཉམས་ཞིབ་བྱས་ནས་ནི་སྐབས་དང་དུས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལྟ་གི་ལྟ་གི་བྱས་ནས་བསྒྱུར་བཅོས་གཏོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ཅིག་སྔོན་གྱི་ང་ཚོ་འདས་པའི་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་སྤྱིར་བཏང་གི་ད་ཅིག་དྲ་ལམ་རེད། ཐད་ཀར་ཡོང་སོང་རེད། ག་བ་ལ་བལྟས་པ་ཡིན་ན་ཡང་སོ་སོ་གི་བསམ་ཚུལ་དེ་ཕྲ་ལ་ཕྲན་བུ་ཡོང་གི་འདུག་ཨ་ནི་སོ་སོ་ཡིན་ན་ཡང་ད་ཅིག་བཅའ་ཁྲིམས་དེ་ཞུ་བའི་ངེས་པ་ཡོད་མ་རེད་དེ། ཏིས་ཏིས་ཀློག་ཡ་ལ་ཅིག་ལྟ་ཞིབ་ལྟ་ཞིབ་ཡ་ལ་དགའ་བོ་ཡོད། དེ་འདྲའི་གི་ཚོར་སྣང་གི་ཐོག་ནས་ཞུ་བ་ཡིན་ན། དཔེར་ན་ཕལ་ཆེར་ལེའུ་གཉིས་པའི་དོན་ཚན་13པ་རེད། ད་བོད་མི་ཨ་ནི་ཡུལ་མི་གི་ལས་འགན་ཟེར་ཡ་དེ་གི་དཔེར་ན་ས་བཅད་དང་པོ་ལྟ་བུ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ལ་བློ་ཁེལ་ཡིད་ཆེས་བློ་གཏད་ཡིད་ཆེས་བྱེད་དགོས་ཟེར་ཡ་ཅིག་ཡོད་རེད། སྤྱིར་བཏང་གི་བོད་མིའི་སྒྲིག་འཛུགས་ལ་བློ་གཏད་ཡིད་ཆེས་གལ་ཆེན་པོ་རེད་དེ། དེ་ཙམ་གྱིས་ཞུ་བ་ཡིན་ན་མཚམས་མཚམས་ནས་ང་དེ་གོ་བ་དེ་ཁྱད་མཚར་ཅིག་རག་གི་ཡོད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲེག་བཅད་བརྡར་བའི་གསེར་བཞིན་དུ་ལྷག་པར་བརྟག་ལ་ང་ཡི་བཀའ་གསུངས་པ་ནང་བཞིན་གྱི་ང་ཚོའི་བོད་མིའི་གི་སྒྲིག་འཛུགས་དེ་ལ་ཡིད་ཆེས་དང་བློ་གཏད་དང་སེམས་པ་དཀར་པོ་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ལ་ཅིག་འགྲིག་གི་འདུག་མི་འདུག་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་དེ་ཡང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་དེ་གི་ལམ་སྟོན་དེ་ག་འདྲ་འདྲ་ཡིན་ན་བསམ་བསམ་ཡང་ཚོར་བ་ཁྱད་མཚར་འདྲ་ཞིག་སླེབས་འོང་ཉིན་དེ་འདྲ་ཡོང་སྲིད་ཀྱི་འདུག་དེ་ཚོ་ད་དཔེ་མཚོན་ཙམ་རེད། དེ་དངོས་གནས་འགྱུར་བ་གཏོང་དགོས་མི་དགོས་དང་། དེ་ནས་གཞན་གྱི་ཐོག་ནས་ག་རེ་དཀའ་ངལ་འཕྲད་ཀྱི་ཡོད་མེད་དེ་སོ་སོ་གི་གོ་སྐབས་རག་དེ་ལ་ནི་ཉམས་ཞིབ་ཀྱིས་ལག་ལེན་བསྟར་ཡོང་དུས་ནི་ལྟ་གི་ལྟ་གི་བསྒྱུར་བཅོས་གཏོང་དགོས་ས་གནད་འགག་ཡོད་ན་ནི་འཆར་གཞི་ལེན་པ་དང་དེ་ལ་དོ་སྣང་མང་པོ་བྱེད་ཡ་དང་ནི་དེ་ལ་ནི་བསམ་བློ་མང་པོ་གཏོང་ནས་ནི་བསྒྱུར་བཅོས་གཏོང་དགོས་རེད་བསམ་གྱི་འདུག་དེ་ལས་སླ་པོ་མ་རེད། སྤྱི་ལ་ཕན་པའི་ལས་ཀ་གཅིག་དང་ཡག་པོ་བྱུང་ན་སྤྱི་ལ་ཕན་པ་དང་ཡག་པོ་མ་བྱུང་ན་སྤྱི་ལ་གནོད་ཀྱི་ལས་ཀ་ཡིན་དུས་གཟབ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 ་བྱེད་དགོས་ཡག་གི་ལས་ཀ་ཅིག་རེད་བསམ་གྱི་ཡོད། ལགས་སོ། ཐུགས་རྗེ་གནང་། དེ་དང་མཉམ་དུ་སྐུ་ངོ་ཟླ་བ་ཚེ་རིང་ལགས་ངའི་དྲི་བ་དང་ན་ཕུལ་ཆོག་པ་བྱེད། སྤྱིར་བཏང་ནས་སྐུ་ངོ་ཟླ་བ་ལགས་ལྟ་བུ་ཆ་མཚོན་པ་ན་ད་བོད་མིའི་སྒྲིག་འཛུགས་ལ་ཡ་ལོ་མང་པོ་ཅིག་ཕྱག་ལས་དང་ཉམས་མྱོང་བྱས་ཞབས་ཞུ་བསྒྲུབས་མྱོང་ཡོད་ར། དེ་འདྲ་སོང་ཙང་བཅའ་ཁྲིམས་དེ་འདྲ་སོང་ཙང་སྐུ་ངོ་བཅའ་ཁྲིམས་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། དེ་འདྲ་སོང་ཙང་བཅའ་ཁྲིམས་དེ་དུས་དང་མཐུན་པའི་སྒོ་ནས་ང་ཚོས་འགྱུར་བ་བཏང་མ་ཐུབ་པ་དང་ཆད་པ་དང་ཡང་སྐབས་དུས་དེ་དེ་འདྲ་ཞིག་བཏང་ན་ཡག་པོ་བྱུང་སོང་བསམ་ཡས་ཀྱི་ཚོར་བ་དེ་འདྲ་སླེབས་ནི་ཡོད་ན། ད་ནང་བཞིན་གྱི་ད་མ་འོངས་པ་ལ་ཡང་ང་ཚོ་མདུན་སྐྱོད་ཡོང་ཡ་ལ་ཡང་འགྱུར་བ་དེ་བཏང་ན་ཡག་པོ་འདུག་ཟེར་ནས་ཡང་སྐུ་ངོ་དམིགས་བསལ་དགོངས་ཚུལ་དེ་འདྲ་ཡོད་ན། སྤྱིར་བཏང་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་བཟོ་དུས་སྐུ་མདུན་ཆབ་སྲིད་འགན་དབང་དང་དེ་ཚོ་བཞེས་བསྡད་ཡོད་རེད་བ། བཞེས་བསྡད་ཡོད་རེད། དེ་བྱུང་དེ་དུས་སྐུ་གཞི་རྩ་བཞག་ཡ་དེ་སྐུ་མདུན་དབུ་ཁྲིད་ཡོད་པ། ང་ཚོ་གི་གཙོ་འཛིན་དབུ་ཁྲིད་ཡོད་པ་དེ་ལ་གཞི་བཞག་ནས་བཟོ་བ་རེད། དེ་ནང་བཞིན་དེ་ལ་གཞི་བཞག་ནས་བཟོ་འོང་དུས་དེ་དུས་བཅའ་ཁྲིམས་ཀྱི་འགྲོ་སྟངས་དེ་གྲོས་ཚོགས་ལམ་ལུགས་བྱས་ནས་བཟོས་པ་རེད། ད་རྒྱ་གར་ལ་སྤྱིར་བཏང་དཔེ་བལྟ་ནས་རེད་བ། གྲོས་ཚོགས་ལམ་ལུགས་བྱས་ནས་བཟོ་དེ་འདྲ་ཅིག་འགྲོ་བསྡད་པ་རེད། དེ་རྗེས་དེ་ནས་སྐུ་མདུན་གྱི་ཆབ་སྲིད་འགན་དབང་དེ་ཆ་ཚང་ཚུར་གནང་འོང་དུས། ད་ཆབ་སྲིད་ཀྱི་འཛིན་སྐྱོང་འགན་དབང་དེ་དེ་ནས་དེ་དུས་ད་བཀའ་བློན་ཁྲི་པ་དང་དེ་ནས་རྗེས་ནས་སྲིད་སྐྱོང་ཚུར་གནང་བ་རེད། འཛིན་སྐྱོང་དེ་ནས་ཁྲིམས་བཟོ་འགན་དབང་དེ་ད་ཆ་ཚང་སྤྱི་འཐུས་ཚུར་གནང་དེ་འདྲ་གནང་ཚར་དུས་ད་འགྲོ་སྟངས་དེ་ག་རེ་ཆགས་པ་རེད་ཟེར་ན། སྲིད་སྐྱོང་ཡིན་ན་འདྲ་བཀའ་བློན་ཁྲི་པ་ཡིན་དེ་ཡང་སྲིད་འཛིན་ལམ་ལུགས་འདྲ་བོ། ཐད་ཀར་མི་མང་འོས་ཤོག་བཏང་ནས་ཡར་འགྲོ་བསྡད་ཀྱི་ཡོད་པ་བྱས། ཅིག་ག་རེ་ཟེར། ཨ་མི་རི་ཀ་འདྲ་བོ་གྲོས་ཚོགས་དང་སྲིད་སྐྱོང་གཉིས་ཁ་ཁ་ཡིན་པ་འདྲ་བོ་འདྲ། སྔོན་མ་ནས་ནི་སྲིད་སྐྱོང་དེ་བཀའ་བློན་ཁྲི་པ་དེ་གྲོས་ཚོགས་གདམ་གི་ཡོད། དེ་གི་གྲོས་ཚོགས་ལམ་ལུགས་དེ་དེ་བཞིན། སྔོན་མ་ཐོག་མ་བཟོ་བ་དེ་སྒྲོམ་གཞི་དེ་གྲོས་ཚོགས་ལམ་ལུགས་སྒྲོམ་གཞི་བྱས། མཐའ་མ་འགྲོ་གི་འགྲོ་གི་འགྲོ་གི་དེ་སྲིད་སྐྱོང་ལམ་ལུགས་འདྲ་བོ་ཆགས། དེ་ནས་དེ་དང་མཉམ་དུ་དེ་ནས་ཆེས་མཐོ་བའི་དབུ་ཁྲིད། ང་ཚོ་ད་དོན་གྱི་བདག་པོ་སྐུ་མདུན་དེ་ཆབ་སྲིད་འགན་དབང་དེ་ཕྱིར་འཐེན་བྱས་ནས་དེ་ཚོ་ཚང་མ་དེ་ད་སྐུ་མདུན་གྱི་ཆབ་སྲིད་འགན་དབང་ད་བགོ་བཤའ་འདྲ་རྒྱག་པ་ར། བགོ་བཤའ་རྒྱག་ནས་འཛིན་སྐྱོང་དེ་སྲིད་སྐྱོང་ལ་སྤྲད། ཁྲིམས་བཟོ་དེ་སྤྱི་འཐུས་ལས་ཁུངས་ཆ་ཚང་ཚུར་གནང་ཡོང་དུས། ད་སྔོན་མ་སྒྲོམ་གཞི་དེ་དང་དེ་ཚོ་ནང་འགལ་དེ་འགྲིག་ལ་མ་འགྲིག་ལ་ག་རེ་ཟེར། སྔོན་མ་བསམ་བློ་བཏང་མ་ཐུབ་ས། སྔོན་མ་ག་རེ་ཟེར་ན་ཕ་མ་ཡོད་པའི་སྤུ་གུ་ནང་བཞིན། ང་ཚོ་ག་རེ་རྙོག་དྲ་འདྲ་བྱུང་བ་ཡིན་ན་སྐུ་མདུན་ལ་ཡང་བརྩད་ཆོག་ཆོག་ཡང་ལ་ཞུ་ཆོག་ཆོག་དེ་ནས་སྐུ་མདུན་ཡིན་ཐག་བཅད་ཆོག་ཆོག་དེ་འདྲ་ཞིག་འབྲེལ་ཡོད་དུ་ཡོད་ར། འོན་ཀྱང་ད་དེ་མེད་ཚེ་དེ་ནས་ང་ཚོ་དཀའ་ངལ་མང་པོ་འཕྲད་འདུག་དཔེར་ན་བཞག་ན་ང་ཚོ་དེ་སྔོན་མ་ཁྲིམས་ཞིབ་ཁང་དང་སྤྱི་འཐུས་བར་ལ་དེ་སྔོན་མ་དེ་རྩོད་རྙོག་བྱུང་དེ་དེ་ཚོ་ཚང་མ་དེ་དེ་ནས་བྱུང་བ་རེད། ག་རེ་རེད་ཟེར་ན་དེ་གསལ་བོ་བཟོ་ཡོད་པ་རེད། སྔོན་མ་རེད་ན་དེ་འདྲ་རྩོད་རྙོག་བྱུང་ན་ལམ་སང་སྐུ་མདུན་ལ་ཁ་བཏགས་སུ་ཁོ་ནས་བཅར་འགྲོ་ཆོག་རེད། སྐུ་མདུན་ལམ་སང་ཐུགས་ཐག་བཅད་ཡོང་གི་རེད། དེ་འདྲ་བྱས་ཏེ་དཀའ་ངལ་སུ་ཡོད་མ་རེད། ད་སྐུ་མདུན་གྱི་དེ་ཚོ་མ་བྱས་དེ་ནང་ཚུད་ཕན་ཚུན་བར་ལ་ཁྲིམས་ཀྱི་དབང་ཚད་དང་བཟོ་བཅོས་དང་དེ་ཚོ་ག་རེ་ཡིན་པ་དེ་ཕར་འགྲེལ་བཤད་རྒྱག་ཚུར་འགྲེལ་བཤད་རྒྱག་ཀ་ཀ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་གཞི་བཟུང་ནས་འགྲེལ་བཤད་རྒྱག་མ་ཐུབ་དུས་རྒྱ་གར་ཁྲིམས་དེ་ཚོ་ལ་ཕུལ་ནས་འགྲེལ་བཤད་རྒྱག་ཡོ་རོབ་ཁྲིམས་ཁང་ནས་འགྲེལ་བཤད་རྒྱག་ཕྱི་རྒྱལ་ཁྲིམས་དང་ང་ཚོ་འབྲེལ་བ་མེད། འོན་ཀྱང་ཕར་འགྲེལ་བཤད་རྒྱག་ཚུར་འགྲེལ་བཤད་རྒྱག་དེ་འདྲ་བྱེད་དགོས་ཡ་དེ་ཚོ་ཚང་མ་དེ་ང་ཚོ་དེ་ཁྲིམས་བཟོ་ཐོག་ནས་བང་འགྲིག་མ་འགྲིག་ཟེར། ད་དཔེར་ན་བཞག་ན་ང་ཚོ་གི་ཤེས་བདེ་བ་དཔེར་ན་སྤྱི་འཐུས་དེ་འོས་བསྡུ་དང་དེ་ཚོ་ཐོག་ལ་འོས་བསྡུ་གི་ཐོབ་ཐང་འཕྲོག་ཡ། སྔོན་མ་སྤྱི་འཐུས་ཀྱི་ཁྲིམས་ཞིབ་ལ་འཕྲོག་པ་རེད། ཁྲིམས་ཞིབ་ཀྱི་སྤྱི་འཐུས་ལ་འཕྲོག་པ་རེད། དེ་ནང་བཞིན་ད་རེས་འོས་ཤོག་ཡོད་དུས་དེ་འདྲ་ཕན་ཚུན་བར་ལ་ཅིག་དེ་འདྲ་བྱས་སོང་། དེ་ཚོ་ཚང་མ་དེ་ག་རེ་རེད། ཁྲིམས་འགལ་ཟེར་ཁ་ཁ་མ་རེད། དེ་ག་རེ་རེད། ཁྲིམས་ཀྱི་ཐོག་ལ་ཐག་བཅད་དེ་དེ་འདྲ་བྱས་ཡོད་རེད། འོན་ཀྱང་ང་ཚོ་གི་རྒྱལ་སྤྱི་གི་ཁྲིམས་ཀྱི་འགྲོ་སྟངས་བལྟས་པ་ཡིན་ན། འོས་བསྡུ་གི་ཐོབ་ཐང་དང་འོས་མི་གི་ཐོབ་ཐང་དེ་ཚོ་དེ་ཁ་ཤས་ཅིག་ལ་བཙོན་ཁང་ནང་ལ་བཟུང་ཚར་བ་ཡིན་ན། ནག་ཉེས་བསྒྲུབས་ནས་བཙོན་ཁང་དུ་བཟུང་ཚར་བ་ཡིན་ན་དེ་ཐོབ་ཐང་དེ་འཕྲོག་གི་མི་འདུག་ཨ། ང་ཚོས་དེ་འཕྲོག་བསྡད་ཡོད་རེད། འཕྲོག་བསྡད་ཡ་དེ་ཚོ་ཚང་མ་ང་ཚོ་ཁྲིམས་ནང་ལ་ཡོད་རེད། དེ་བཞིན་ཁྲིམས་ཞིབ་ལས་ཁུངས་ནོར་ཡོད་མ་རེད། སྤྱི་འཐུས་ནོར་ཡོད་མ་རེད། སྤྱི་འཐུས་འོས་བསྡུ་ལས་ཁུངས་ནོར་ཡོད་མ་རེད། ནོར་ཡོད་མ་རེད། དེ་ནོར་བསྡད་ས་ག་རེ་ཟེར། ང་ཚོ་ཁྲིམས་དེ་ཐོག་མ་བཟོ་དུས་ནས་དོན་དག་ག་རེ་ག་རེ་སྐོར་ལ་ནན་པོ་བྱེད་དགོས་ཡ། ག་རེ་ག་རེ་སྐོར་ལ་དེ་འདྲ་ཡིན་ཟེར་ནས་གསལ་བོ་ཅིག་བཟོ་མ་ཐུབ་པ་དེ་འདྲ་ལྟ་བུ་ཅིག་ང་ཚོ་ནང་ལ་མང་པོ་ཞིག་ཡོད་རེད། དེ་བཞིན་སྤྱི་འཐུས་ཟེར་ཡ་གལ་ཆེན་པོ་ག་རེ་ཆགས་འདུག་རེད་ཟེར་ན། སྔོན་མ་ནས་ན་ང་ཚོ་དེ་སྐུ་མདུན་གྱི་བློན་ཆེན་ཡིན་ཟེར། བློན་པོ་ཡིན་པ་ལྟ་བུ་ཅིག་སྐུ་མདུན་ལ་ཞབས་ཞུ་ཡ་ཡིན། བོད་སྤྱི་པ་ལ་ཞབས་ཞུ་ཡིན། རྒྱལ་བ་ཡིན་ནོ་གི་ཞབས་ཞུ་ཡ་ཡིན་ཟེར་རོ། ད་ད་ལྟ་ག་རེ་རེད། ཁྲིམས་བཟོ་ལས་ཁུངས་ཀྱི་སྐུ་མདུན་གྱི་འཛིན་སྐྱོང་དབང་ཆ་དེ་སྲིད་སྐྱོང་སྤྲད་ཡོད་རེད། ཁྲིམས་བཟོ་ལས་ཁུངས་དེ་ང་ཚོ་སྤྱི་འཐུས་ལ་སྤྲད་ཡོང་དུས། ད་སྤྱི་འཐུས་དེ་འགན་དེ་ཆ་ཚང་ཁུར་ནས། དེ་ནས་དངོས་གནས་དྲང་གནས་ཀྱི་ལམ་ལུགས་དེ་ག་རེ་ཡིན་ན་དེ་ཐོག་ལ་འགྲོ་ཐུབ་ཡ། དེ་ལ་བང་སྒྲིལ་བ། དེ་ཚོ་ཚང་མ་ལ་བསམ་བློ་ཡག་པོ་བཏང་ཐུབ་ནས། དེ་འདྲ་ཞིབ་འཇུག་བྱས་ནས་དེ་ནས་ཁྲིམས་བཟོ་ཐུབ་པ་ཡིན་ན། དེ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་བརྟན་པོ་གནས་ཐུབ་ཡ་དང་། མ་འོངས་པ་ཡང་མུ་མཐུད་དུ་ང་ཚོ་བོད་ཀྱི་རྩ་དོན་རྩོད་ཡ་ལ། དོན་དག་ཆ་ངེས་ཆུང་ངེས་དང་ནང་གི་ནང་གི་དེ་ཚོ་ཐོག་ནས་རྩོད་རྙོག་བྱུང་དུ་མ་དགོས་པར་རྡོག་རྩ་གཅིག་སྒྲིལ་ཐོག་ནས་ལས་ཀ་བྱེད་ཐུབ་ཡ་ལ་ཏན་ཏན་ཕན་ཡོན་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་བསམ། ད་ངས་བསམ་དེ་འདྲ་བསམ་འདུག་ལགས། ལགས་སོ། ཐུགས་རྗེ་ཆེ་གོ། དེ་ནས་ངས་དྲི་བ་གཅིག་མཚུངས་དེ་བཀྲ་ཤིས་ཕུན་ཚོགས་ལགས་ཡིན། བཀྲ་ཤིས་ཕུན་ཚོགས་ལགས། ད་ལྟ་ང་ཚོ་བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་དེ་ག་ལ་ཡ་མུ་མཐུད་ནས་བཅར་འདྲི་ཞུ་ཆོག་པ་བྱས། བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་དེ་ཁྱེད་རང་གི་ངོས་ནས་ད་མ་འོངས་པ་ལ་ཡ་སྤྱི་འཐུས་དངོས་སུ་གལ་ཏེ་ཆགས་པ་ཡིན་ན། བསྒྱུར་བཅོས་ཆེ་ཤོས་བཏང་ཡ་ཅིག་ག་རེ་རེད་ཟེར་གྱི་ཡིན་ན། ད་ལྟ་གོང་ལ་རྣམ་པ་ཚོས་གསུངས་ཟེར་བ། སྤྱིར་བཏང་བཅའ་ཁྲིམས་ཟེར་མཁན་དེ་རེད་བ། རྒྱལ་ཁབ་ཀྱི་ད་ཡོད་ན་མིན་པ་ཁྲིམས་དེ་རེད་བ། ཁྲིམས་བཟོ་མཁན་དེ་གྲོས་ཚོགས་ཀྱི་འཐུས་མི་གིས་བཟོ་ཡོད་རེད་བ། ཡིན་པ་ཡིན་ན་འཐུས་མི་གཅིག་གཉིས་ཀྱི་དེ་བསམ་པ་དང་དྲན་པ་ནང་བཞིན་བཟོ་ལས་སླ་པོ་ཅིག་ཡོད་མ་རེད། སྔོན་མ་ང་རང་རྒྱལ་ཡོངས་དམངས་གཙོ་རྡ་རམ་ས་ལ་ཚོགས་རེད་བ། དེ་ག་ད་ང་རང་སྐད་ཆ་བྱུང་། དེ་ནས་ད་ལྟ་བར་དུ་ལ་ད་ཕྱི་ལོ་2026བར་དུ་ལ་ང་རང་ཚོ་གི་བཅའ་ཁྲིམས་ནང་འགྱུར་བ་མང་པོ་ཅིག་འགྲོ་ཡོད་རེད་བ། འགྱུར་བ་མང་པོ་ཅིག་འགྲོ་ཡོད་རེད། ད་སྤྱིར་བཏང་གི་ཞུས་པ་ཡིན་ན་དུས་དང་ས་གནས་ཀྱི་དགོས་མཁོ་དང་ཨ་ནི་དུས་རབས་དང་མཐུན་པ་རེད་བ། དམངས་གཙོ་དང་མཐུན་པ་ཞིག་ནི་རེད་བ། དེ་བཅའ་ཁྲིམས་དེ་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། དེ་ལམ་དང་ལུགས་སྲོལ་ཟེར་མཁན་དེ་སྔོན་མ་རེད། ད་འགྱུར་བ་འགྲོ་ཡ་ཡོད་མ་རེད། དེ་བཞག་ན་འགྲིག་ཡོད་མ་རེད། ད་ལྟ་ང་ཚོ་དུས་རབས་21པ་སླེབས་ཚར་རེད། དུས་རབས་21པ་གི་ལམ་དང་ལུགས་སྲོལ་འགྲོ་དགོས་ཡོད་མ་རེད་ཟེར་གི། ད་ང་ཚོ་རྗེས་ལུས་ཐེབས་ནས་ཡིན་མོ་མ་རེད་བ། ཡིན་ན་ཡིན་ན་ད་སྤྱི་འཐུས་ཚང་མ་མཉམ་དུ་གྲོས་བསྡུར་བྱས་ནས་སྐད་ཆ་བཤད་དགོས་མ་གཏོགས་སྤྱི་འཐུས་གཅིག་གཉིས་ཀྱིས་གཏན་ལ་ཕབ་ཡ་གང་ཡོད་མ་རེད། སྤྱི་འཐུས་ཀྱི་ཐག་བཅད་ཡ་ལ་དུས་ཚོད་ཐག་བཅད་ཡ་ལ་རེད་བ། ཨ་ནི་གསུམ་ཆ་གཉིས་གཅིག་གཉིས་ཤིག་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་ལ་མ་ཤེས་ཀྱི་སྤྱི་འཐུས་གཅིག་གཉིས་བཅུ་ལྔ་11དེ་བྱས་སོང་བྱེད་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ན་ད་ཡིན་པ་ཡིན་ན་ང་རང་གི་སོ་སོ་ཁྲིམས་གཞི་དེ་ལ་བསྐྱར་བཅོས་བྱེད་དགོས་པ་དེ་གལ་ཆེན་པོ་དེ་ག་རེ་སྟོན་གྱི་འདུག་རྣམ་པ་ཚོ་ལ་ཚང་མ་ད་དེ་བཞིན་དུ་བྱེད་པ་མང་པོ་ཞིག་ཡོད་རེད། ག་རེ་བྱེད་འདོད་བྱུང་སོང་ཟེར་ན། ང་ཚང་མས་ང་ཚོས་ཀྱི་གཅིག་འདི་ལས་དེ་བཤད་གོ་དེ་ཚོས་བཤད་དུས་ཚོད་ག་ནི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཕྱི་རྒྱལ་ཟེར་ཅིག་ལབ་འདུག་ཕྱི་རྒྱལ་ཟེར་དུས་ག་ནི་དཔེར་ན་ད་ཨ་མི་རི་ཀ་ཁེ་ན་ཌ་ཡུ་རོབ་ཨོ་སི་ཀྲི་ཡ་ག་བ་ཡིན་ན་དེ་ཕྱི་རྒྱལ་ཡིན་པ་བྱས། དེ་ནས་རྒྱ་བལ་འབྲུག་གསུམ་ཟེར་འདི་ཕྱི་རྒྱལ་མེད་པ་དེ་ཡིན་ཟེར་ཅེས་གོ་གི་འདུག་དེ་ངས་ཀྱི་ཏག་ཏག་ཅིག་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན། རྒྱ་བལ་འབྲུག་གསུམ་དེ་ཞུ་ཡོད་རེད་བ། ང་ཚོ་དཔེར་ན་ཆ་བཞག་ད་ལྟ་ང་ཚོ་སྡོད་ས་དེ་རྒྱ་གར་ལུང་པ་དེ་མ་ང་ཚོ་ཕྱི་རྒྱལ་ལ་བསྡད་ཡོད་རེད་བ། ང་རང་ཚོ་ལུང་པ་དེ་རྒྱ་གར་མ་རེད། ང་ཚོ་ལུང་པ་དེ་བོད་དེ་རེད་བ། བོད་དེ་རྒྱལ་པོ་རྒྱ་དམར་གྱིས་ཟིན་བསྡད་ཡོད་རེད། ང་ཚོས་ཞུ་ཡོད་རེད། ང་ཚོའི་བསམ་བློ་ངས་དེ་འདྲ་བསམ་བསམ་ད་དེ་ག་ནས་ད་དཔེར་ན་གང་ཟེར་བ་རེད། ལམ་ཆེན་གཉིས་འདྲ་བོ་མཐོང་འདུག་དཔེར་ན་ཕྱི་རྒྱལ་ཡུལ་གྲུ་ཞིག་དང་ནུབ་ཕྱོགས་རྒྱལ་ཁབ་ཕྱི་ནང་པ་ཡོང་གི་ཁྲིམས་གཅིག་དཔེར་ན་འདི་ད་ལྟ་ངས་ཀྱི་ཞུ་བ་དོན་དག་ད་གོ་བདེ་པོ་ཞུས་པ་ཡིན་ན། དེང་སང་ཨ་མི་རི་ཀ་ཁེ་ན་ཌ་ག་བ་ལ་ང་ཚོ་འོས་འཕེན་དུས་ག་ནས་ཁྲིམས་ཀྱི་ལོགས་ཀ་འདུག་བ། དེ་ནས་རྒྱ་བལ་འབྲུག་གསུམ་ལ་ཁྲིམས་ཀྱི་ལོགས་ཀ་འདུག་བ། ངས་ཀྱི་བསམ་ཚུལ་དེ་ག་རེ་ཟེར་ན་ཕྱི་རྒྱལ་ཡུལ་གྲུ་ཞིག་ཏུ་ག་ནས་ཚང་མ་གཅིག་མཚུངས་ཅིག་ཡུ་རོབ་ཡིན་ན་ཡིན། ཨོ་སི་ཀྲོ་ལི་ཡ་ཡིན་ན་ཡིན། ཁེ་ན་ཌ་ཡིན་ན་ཡིན། མ་རེད་པས། ག་བ་ཡིན་ན་ཡིན་ན་རྒྱ་བལ་འབྲུག་གསུམ་ཡིན་པ་ན་ཚང་མ་ཁྲིམས་དེ་གཅིག་པ་འོས་འཕེན་ཡག་དེ་ཚང་མ་གཅིག་མཚུངས་ཅིག་དགོས་ཀྱི་འདུག་བསམ་གྱི་འདུག་དེའི་ནང་ནས་མདོ་དབུས་ཁམས་གསུམ་གྱི་བོད་མི་ཚང་མ་འོས་འཕེན་ཡག་དེ་འདྲ་མཚུངས་ཅིག་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་ནས་ང་རང་སྤྱི་འཐུས་ཆགས་པ་ཡིན་ན་སྤྱི་འཐུས་རྣམ་པ་གཞན་མཉམ་པོ་གོ་བསྡུར་བྱས་ནས་སྦྱང་བཤད་བྱས་ནས་རེད་བ། རེད་བ། དེ་ལ་འོས་འོས་ཡིན་གཅིག་མིན་གཅིག་རེད་བ། དུས་རྒྱུན་དུས་ཆར་དེ་ལ་སྲིད་ཇུས་དེ་གཏན་ལ་ཕབ་ཐུབ་པ་དེ་བྱེད་དགོས་བསམ་གྱི་འདུག་གང་ཡིན་ལབ་པ་ཡིན་ན། གང་ཡིན་ལབ་པ་ཡིན་ན་ང་རང་ཚོ་གི་ཁ་ཅིག་ལབ་ཀྱི་ཡོད་རེད། དེ་འདྲ་ཡོང་གི་མ་རེད། ཁྱེད་རང་ཚོ་གི་མདོ་དབུས་ཁམས་གསུམ་གཅིག་འོས་འཕེན་གཅིག་པ་བཟོས་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་བཙན་བྱོལ་ལ་མི་རིགས་མང་ཤོས་དེ་དབུས་པ་དབུས་གཙང་བསྡད་བསྡད་ཡོད་རེད། དབུས་གཙང་དེ་ཚོ་ཁོང་ཚོ་འཕེན་བྱེད་ཀྱི་རེད། དེ་ཡིན་ན་ནི་ཡོང་སྲིད་ཡ་ཡོད་མ་རེད། གང་ཡིན་ཟེར་ན། ང་རང་ཚོ་གི་ད་ལྟ་གི་ད་ལྟ་ང་རང་ཚོ་གི་ཞབས་བཀྱག་ཟེར་གི་མ་རེད། འོས་གྲངས་ཟེར་གི་རེད་པ། དེ་ད་ལྟ་ང་རང་ཚོ་གི་སྤྱི་འཐུས་བོད་ཆོལ་ཁ་གསུམ་ལ་འོས་གྲངས་གཅིག་གཅིག་ཡོད་རེད་པ། འོས་གྲངས་གཅིག་ཡོད་དུས་ག་ནས་དཔེར་ན་མདོ་དབུས་ཁམས་གསུམ་གྱི་དཔེར་ན་ཨ་མདོ་ཡིན་པ་ན་འོས་གྲངས་བཅུ་ཐམ་པ་སླེབས་ཀྱི་རེད། འོས་མི་བཅུ་ཐམ་པ་སླེབས་ཀྱི་རེད། མདོ་སྟོད་ནས་བཅུ་ཐམ་པ་སླེབས་ཀྱི་རེད། དབུས་པ་གཙང་པ་ད་མངའ་རིས་ག་བ་ཡིན་ན་ཁོ་རང་ཚོ་ནས་དེ་ནས་བཅུ་ཐམ་པ་སླེབས་ཀྱི་རེད་པ། དེ་བཤད་ར་ཁོ་རང་མི་འདུག་ད་ཁོ་རང་གནས་ཀྱི་རེད་པ། ཡིན་ནའང་འོས་འཕེན་ཡག་དེ་མཉམ་རུབ་བཟོ་ཐུབ་པ་ཡིན་ན། དེ་ནི་དཔེ་ཙམ་དམངས་གཙོ་མཐུན་པ་ཅིག་རོ། དམངས་གཙོ་ལུགས་དང་ལམ་སྲོལ་མཐུན་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ངས་ག་རེ་བསམ་གྱི་འདུག་བསམ་གྱི་འདུག་བསམ་ཟེར་ན། རེད་བ། ང་རང་ཚོ་གི་བཅའ་ཁྲིམས་ནང་ལ། རེད་བ། སྲིད་སྐྱོང་ད་དེ་སྔ་སྔོན་མ་བཀའ་བློན་ཁྲི་པ་རེད། ད་བཀའ་བློན་ཁྲི་པ་ནས་ད་སྲིད་སྐྱོང་ལ་མར་སླེབས་རེད་བ། ད་བཅའ་ཁྲིམས་ནང་ལ་ང་རང་ཚོ་ག་རེ་བྱས་ཡོད་ཟེར་སོང་ན། ཐེངས་གཉིས་ལྷག་ཐེངས་གཉིས་ལྷག་བསྟུད་མར་བྱེད་མི་ཆོག་ཟེར་ནས་འོས་འདེམས་བྱེད་མི་ཆོག་ཟེར་ནས་དེ་ན་སྲིད་སྐྱོང་ལ་བཤད་ཡོད་རེད་བ། དེ་དེ་བཞིན་ང་རང་ཚོ་སྤྱི་འཐུས་དེ་ལ་དེ་ནས་བཟོ་དགོས་བསམ་གྱི་འདུག་སྤྱི་འཐུས་དེ་ལ་ཐེངས་གཉིས་ལྷག་བསྟུད་མར་བྱེད་མི་ཆོག་ཟེར་ནས་དཔེར་ན་ལོ་10་ཐམ་པ། ད་ལྟ་སྤྱི་འཐུས་ད་ལྟ་སྤྱི་འཐུས་ཁ་ཤས་དགོངས་པ་ཞུས་གནང་། ལོ་10་ཕྱིན་ན་དགོངས་པ་ཞུས་གནང་སོང་། དཔེར་ན་ད་རྗེས་སུ་ཡི་རང་ཡིན། ད་ངས་ལབ་ཀྱི་མེད། ང་རང་བྱེད་དགོས་ཟེར་གྱི་མེད། སྤྱིར་བཏང་ང་རང་དུས་ཚོད་སྤྱི་འཐུས་ཆགས་པ་ཡིན་ན་ལོ་10་ཐེངས་མ་གཅིག་ལོ་10་ཚོ་ཐེངས་མ་གཉིས་རེད་བ། ཐེངས་མ་གཉིས་ཟེར་ནས་ཐེངས་མ་གཉིས་བྱེད་ཡག་གི་ཁྲིམས་སྒྲིག་གཏན་སྲིད་ཇུས་ཁྲིམས་འཆར་དེ་གཏན་ལ་ཕབ། སྲིད་ཇུས་གཏན་ལ་ཕབ་ཐུབ་པ་ཡིན་ན། དེ་ནས་ད་ལྟ་ང་རང་ཚོ་གི་སྤྱི་འཐུས་མང་པོ་ཅིག་ད་ལོ་30་40་འགྲོ་མཁན་དེ་འདྲ་ཅིག་ཡོད་རྐུབ་བཀྱག་སྒང་བསྡད་ཡོད་རེད་བ། དེ་འདྲ་མ་རེད་བ། དེ་ནས་སྲིད་ཇུས་དེ་ང་རང་ཚོ་གཏན་ལ་ཕབ་ཐུབ་པ་ཡིན་ན་ཚང་མ་ལོ་10་ལ་གོ་སྐབས་རག་གི་འདུག་བ། དུས་ཚོད་རྫོགས་དེ་གོ་སྐབས་བཏང་གི་འདུག་ལགས་སོ། དུས་ཚོད་རྫོགས་ན་དགོངས་འགལ་མེད་པ་ཞིག་དེ་ནས་ངས་ད་ལྟ་རྣམ་པ་ཚོས་མཁྱེན་གསལ་ལྟར་ད་ལྟ་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་ད་གྲོས་ཚོགས་མཐའ་མ་དེ་ནས་ཁ་སང་མཇུག་སྒྲིལ་ཡོད་རེད། དེ་ནས་སོང་ཙང་ད་རྣམ་པ་ཚོ་གི་ད་ལྟ་ད་སྐབས་17པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་མཐའ་མ་དེ་ལ་ཡང་རྣམ་པ་ཚོ་གི་དགོངས་ཚུལ་རེ་གསུང་རོགས་བྱེད། ག་འདྲ་ཚོགས་སྟངས་དང་མཇུག་སྒྲིལ་སྟངས་དང་སྤྱི་ཡོངས་ནས་ག་འདྲ་བྱུང་བ་མེད་རྣམ་པ་ཚོ་དགོངས་ཚུལ་རེ་གསུང་རོགས་བྱེད། ཐོག་མ་དེ་བཀྲ་ཤིས་དོན་གྲུབ་ལགས་གསུང་རོགས་བྱེད། ད་སྤྱིར་བཏང་གི་གྲོས་ཚོགས་ཀྱི་ད་ཅིག་སྔོན་རྩིས་གཏན་འབེབས་དེ་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་བསམ་གི། ལྷག་པར་དུ་ཨ་ནི་ད་རྒྱ་ནག་དང་འབྲེལ་བའི་གི་ཨ་ནི་གྲོས་ཆོད་བཞག་ཡ་རེད། ཨ་ནི་སྤྱི་འཐུས་རྣམ་པའི་གི་གདུང་སེམས་མཉམ་སྐྱེད་ཀྱི་སྐོར་རེད། ཨ་ནི་ལས་རིམ་ཡོངས་སུ་རྫོགས་པ་དེ་ཚགས་ཚུད་པོ་དང་ད་རེས་དཔེ་ཡག་པོ་བྱུང་སོང་བསམ་གི། ལྷག་པར་དུ་ཨ་མི་རི་ཀ་ལྟ་བུའི་གི་ད་ལྟ་རོགས་སྐྱོར་གྱི་ཐོག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་ཅིག་ཡིན་གྱི་ང་ཚོ་ལ་སླེབས་ཡོད་པ་དེ་ང་ལྟ་བ་ཡིན་ན་དེ་དཔེ་དགའ་བོ་བྱུང་། དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་པ་དེ་ག་དུས་ཡིན་ན་སོ་སོ་སེམས་ལ་ཡོད་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་མིང་དོན་མཚུངས་པ་ཅིག་རེད་བསམ་བསམ་གྱི་ཚོར་བ་ཡོད། དེ་འདྲ་བྱེད་དུས་ཚང་མ་ཕུན་སུམ་ཚོགས་པ་དང་། གྲོས་ཚོགས་སྔོན་མ་ལས་ཀྱང་ལྷག་པ་ཡག་པོ་ཚགས་ཚུད་པོ་བྱུང་སོང་བསམ་པའི་བསམ་ཚུལ་ཡོད་ལ། ལགས་སོ། གཅིག་མཚུངས་ད་ལྟ་བཀྲ་ཤིས་ཕུན་ཚོགས་ལགས་ཡིན། བཀྲ་ཤིས་ཕུན་ཚོགས་ལགས་ད་ལྟ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་མཐའ་མ་དེ་ལ་ཡ་གྲོས་ཚོགས་ཚོགས་སྟངས་རེད། མཇུག་བསྡུ་སྟངས་རེད། སྤྱི་ཡོངས་ནས་བགྲོ་གླེང་དེ་ཚོ་ག་འདྲ་བྱུང་དགོངས་ཚུལ་ཞིག་གསུང་རོགས་ཞེས་དང་མདོར་བསྡུས་ཤིག་ལགས། ད་ལྟ་སྤྱི་བཏང་གི་ད་ལྟ་ལན་སྐབས་17གྱི་གྲོས་ཚོགས་མཐའ་མ་དེ་ལ་དུས་ཚོད་དེ་ལ་ད་སྤྱི་བཏང་ད་སྔོན་མ་འདྲ་པོ་ཅིག་རེད་ད། འདི་ལྷག་རེད་ཟེར་ནས་ངས་ད་དེ་མི་འདུག་རེད་བ། མི་འདུག་ཡིན་པ་ཡིན་ན་ད་ད་ལན་འདི་ལ་ཇེ་དར་དང་ཇེ་དག་ཇེ་ལུས་དང་ཇེ་བ། འདི་དེ་ལ་ད་དེ་ལ་ཚང་མ་གིས་གོ་བསྡུར་གནང་བྱས་ནས་རེད་བ། ཡང་རེད་ཞེས་དེ་ལ་ཨ་ནི་ད་གཞུང་འབྲེལ་རང་ངོ་བོ་ཐོག་ནས་ཅིག་བསྒྱུར་ཐུབ་པ་དེ་ཡག་པོ་ཅིག་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ཟླ་བ་ལགས་དྲི་བ་གཅིག་མཚུངས་ཡིན། གྲོས་ཚོགས། ལགས་སོ། ལགས། སྤྱིར་བཏང་ངས་ཆ་ཚང་ཉན་ཡག་དང་དེ་འདྲ་བྱུང་མ་སོང་། འོན་ཀྱང་སྤྱིར་བཏང་ཉན་པ་དེ་འདྲ་ཅིག་བལྟས་པ་ཡིན་ན་ཚོར་བ་ག་རེ་བྱུང་སོང་། ད་རེས་དྲི་བ་མང་པོ་ཞིག་བཏང་། སྤྱི་འཐུས་ཚང་མ་གི་གསུང་བཤད་གནང་མཁན་མང་པོ་ཞིག་ཆགས་སོང་། ཨོ་དེ་དུས་ཚོད་ལ་བལྟས་ཏེ་ད་ལས་སྔོན་མ་དང་མ་འདྲ་བ་གསུང་བཤད་མང་པོ་ཞིག་གནང་བ་དང་། དེ་ནས་ལྷག་པར་དུ་ད་རེས་དེ་སྐོར་གྱི་སྔོན་རྩིས་དང་དུས་ཚོད་ཡིན་པ་ཡིན། དུས་ཚོད་སྐོར་མང་པོ་དྲིས་སོང་། ད་ཚོར་བ་དམིགས་བསལ་འདྲ་ད་སྔོན་མ་ང་རང་གཞུང་ཞབས་བྱས་མྱོང་བ་ར། ཨ་ཙི་གལ་སྲིད་སྤྱི་འཐུས་རྣམ་པ་གི་དེ་སྔོན་མ་གི་ད་དྲི་བ་བཏང་སྟངས་དུས་ཚོད་བལྟས་པ་ཡིན་ན། ཁ་ཤས་གཅིག་བྱས་ན་གཅིག་བྱས་ན་ལས་བསྡོམས་དང་དེ་སྔོན་རྩིས་དང་ཡིག་ཆ་དེ་ཚོ་མང་པོ་ཡོད་དྲགས་ནས། ཅིག་ག་རེ་ཟེར་བ་ཆ་ཚང་བློ་ལ་ཟིན་མེད་པ་ཡིན་གྱི་རེད་བ། དེ་བྱུང་དེ་ཡང་སེ་ཡང་སེ་ཅིག་ཁ་ཤས་ཅིག་དངོས་གནས་བྱས་ན་ལས་བསྡོམས་དང་སྔོན་རྩིས་ཀྱི་ཡིག་ཆ་དེ་ཚོ་ལ་བལྟས་པ་ཡིན་ན། དེ་ནང་ལ་ཤེས་ཐུབ་ཡ་བྱེད་བ། ཨ་ལས་དེ་འདྲ་རེད་ཤག་བསམ་བསམ། དེ་ནས་དེ་ལ་གཞི་བཞག་ནས་དེ་གི་རྒྱབ་ལྗོངས་དང་དེ་གི་སྔོན་འགྲོ་ག་རེ་ཡིན་པ། དེ་སྔོན་མ་ག་རེ་བྱས་ཡོད་པ་དེ་ཚོ་སྐོར་ལ་ཏོག་ཙམ་ཞིབ་འཇུག་བྱས་དེ་འདྲ་བྱེད་ཐུབ་པ་ཡིན་ན། དེ་ནས་དྲི་བ་ཏོག་ཙམ་གཏིང་ཟབ་འགྲོ་ཡ་དང་། དངོས་གནས་དྲང་གནས་ཅིག་འཛིན་སྐྱོང་ཐོག་ལ་སྟངས་འཛིན་བྱེད་ཐུབ་ཡ། དེ་འདྲ་བྱུང་ས་རེད། འོན་ཀྱང་གཅིག་བྱས་ན་ཡིག་ཆ་མང་དྲགས་དང་། གཅིག་བྱས་ན་དེ་ནས་དུས་ཚོད་དང་དུས་ཚོད་ག་རེ་བྱུང་བ་ཡིན་ན། དེ་ནས་སྤྱིར་བཏང་ང་ཚོ་སྤྱི་འཐུས་ཀྱི་ལམ་ལུགས་དེ་ལ་ག་རེ་རེད་ཟེར་ན་ལས་རོགས་ཟེར་ནི་ཡོད་མ་རེད་བ། སྤྱི་འཐུས་སོ་སོ་ལྟ་དགོས་རེད། སྐབས་སྐབས་ཕྱི་ལོགས་ལ་ཡར་མར་རྒྱུག་དགོས་རེད། མི་ལ་སྐད་ཆ་བཤད་དགོས་རེད། ལས་རོགས་ཟེར་ནི་ཡོད་མ་རེད། སོ་སོ་ཡིག་ཆ་དེ་ལྟ་མ་ཐུབ་ན་དེ་ནི་ཁག་པོ་འདུག་དེ་ཡིག་ཆ་ལྟ་དགོས་ན་ཡིག་ཆ་ཕལ་ཆེར་ཤོག་ངོ་ཕལ་ཆེར་800་900་1000་དེ་འདྲ་ཡོད་ཀྱི་རེད། དེ་ཚོ་ཚང་མ་མགོ་མཐར་ཐེངས་གཅིག་ས་བླུགས་པ་ཡིན་ན་ཚོར་བ་ཏག་ཏག་སྤྲད་མ་ཐུབ་པ་ཡིན་དུས། དེ་བཞིན་ཁོ་དངོས་གནས་དྲང་གནས་འཛིན་སྐྱོང་དང་དེ་ཚོར་རྒྱུས་མངའ་ཡོད་པ་ཅིག་དེ་ཚོ་གཅིག་གིས་ཨ་ལས་ཁོ་དེ་བྲིས་ཤག་བྲིས་དུས་ཡང་རྒྱབ་ལྗོངས་ག་རེ་རེད་ཤག་རྒྱབ་ལོགས་ག་རེ་རེད་ཤག་དེ་ནས་དེ་འགྲོ་སོང་དེ་ག་འདྲ་རེད་ཤག་དེ་སྐོར་ལ་སྤྱི་པ་ལ་ག་རེ་ཕན་གྱི་འདུག་དེ་ཚོ་ཕན་ལས་དང་དེ་ཚོ་ག་རེ་འདུག་ཟེར་དེ་ཚོ་སྐོར་ལ་ཞིབ་ཚགས་པོ་མ་ཅིག་འགྲོ་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། སྔོན་མ་དང་བསྡུར་བ་བལྟས་པ་ཡིན་ན། ད་རེས་དེ་ཡར་ཕྱིན་སོང་བསམ་བསམ་ཚོར་བ་བྱུང་སོང་། དེ་འོན་ཀྱང་ད་རུང་མུ་མཐུད་དུ་དེར་འགྲོ་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བ་བསམ་སོང་། ད་ང་རང་སྔོན་མ་འཛིན་སྐྱོང་དང་དེ་ཚོ་ལས་ཀ་བྱས་ནས་དེ་ཚོར་བ་ཤུགས་ཆེ་ཤོས་དེ་བྱུང་སོང་ཟེར་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། པད་མ་ལགས་ལ་ཡ་དྲི་བ་དེ་གཅིག་མཚུངས་ཡིན། པད་མ་ཚེ་ལགས། ལགས་སོ། ཐུགས་རྗེ་ཆེ། སྤྱིར་བཏང་ད་ལོ་སྐབས་17གི་གྲོས་ཚོགས་འདི་ལ་ཨ་ནི་ད་ཞེ་དྲག་གི་བྱུང་མ་སོང་། གཅིག་ནས་སོ་སོ་སྤྱི་འཐུས་འོས་མི་ལངས་དུས་སོགས་ལ་འདི་གི་ཡར་མར་ཅིག་འབྲེལ་བ་བྱས་དང་དེ་འདྲའི་ཐོག་ནས་ཞིབ་ཅིང་ཕྲ་བ་ནམ་རྒྱུན་བལྟ་བ་ནང་བཞིན་ཅིག་གི་ད་ལོ་གི་གྲོས་ཚོགས་འདི་ལ་ཡོད་དེ་ནས་ལྟ་ཡ་མ་བྱུང་། ཡིན་པའི་ནས་ལས་ཅིག་གི་རོབ་རོབ་ལྟ་སླེབས་དུས་སུ་བ་ལ་སྤྱིར་བཏང་གྲོས་ཚོགས་ར་བའི་ནང་ལོགས་ཀྱི་ཅིག་གི་དྲི་བ་དྲིས་ལན་གནང་ཡ་རེད། གྲོས་བསྡུར་བྱེད་ཡ་རེད། ཨ་ནི་འདི་འགྲོ་ཡིན་པས་ན་ཅིག་གི་ཧ་ལས་པ་ཡག་པོ་རེད་བྱུང་སོང་བསམ་གྱི་འདུག་ཨ་ནི་འདི་ལ་བརྟེན་ནས་ཅིག་གི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གི་གླེང་སློང་གི་མ་དགོས་པ། ཅིག་གི་གྲོས་ཚོགས་ནང་ལོགས་རེད། སྤྱི་ཚོགས་ནང་ལོགས་ལ་རེད། གང་ལྟར་ད་ལྟའི་གི་གྲོས་ཚོགས་འདི་སྤྱི་ཡོངས་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཨ་ནི་དཔེ་ཅིག་གི་ཅིག་གི་ཧ་ལས་པ་ཡག་པོ་ཅིག་འགྲོ་སོང་བསམ་གྱི་འདུག་ད་ནང་བཞིན་ཅིག་གི་གྲོས་ཚོགས་འདི་ནང་ལོགས་ལ་ད་གླེང་སློང་བྱས་ཡོང་དུས་ཙམ་པ་ལ་ཅིག་གི་རྒྱ་ནག་གཞུང་གི་ད་ལྟ་མི་རིགས་རྩ་བརླག་འགྲོ་ཡ་གི་ཁྲིམས་འཆར་ལ་ཨ་ནི་ལན་འདེབས་གནང་ཡ་རེད། ངོ་རྒོལ་གྱི་རྣམ་པ་སྟོན་ཡ་རེད། ད་ནང་བཞིན་ཨ་རི་གཞུང་གིས་ང་ཚོ་ལ་རོགས་སྐྱོར་གནང་རྒྱུ་དེ་བཙན་བྱོལ་བོད་མི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ནི་དེ་འདྲས་ཀྱི་མཚན་ཐོག་ནས་གནང་ཡ་རེད། ད་ནང་བཞིན་ཅིག་གི་ད་སྒྲིག་འཛུགས་སྐོར་ལས་དོན་བྱས་ཡོང་དུས་ཙམ་པ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་གི་དངུལ་རྩིས་དེ་ཚོ་མར་གནང་དགོས་ཡ་དང་ད་ཅིག་གི་གྲོས་ཆོད་འགྲོ་དགོས་ཡ་དེ་ཚོ་ཅིག་གི་སྤྱི་ཡོངས་བསམ་བཏང་དུས་ཙམ་པ་ལ་ད་ལྟའི་གི་གྲོས་ཚོགས་དེ་ཧ་ལས་པ་ཡག་པོ་ཅིག་འགྲོ་སོང་བསམ་གྱི་འདུག་ང་སྒེར་ངོས་འཛིན་པ་ཡིན་པས་ན། ལགས་སོ། ལགས་སོ། ཨ་ནི་དྲི་བ་དེ་མུ་མཐུད་ནས་པད་མ་ལགས་ལ་ཕུལ་ཆོག་བྱས། ད་རྩ་བའི་ཆ་ནས་རྣམ་པ་ཚོ་ད་ལྟ་མདོ་སྟོད་མི་མང་གིས་ཡ་འོས་འཕེན་བྱས་སྤྱི་འཐུས་ཆགས་ཡོད་རེད། ཡིན་ནའི་སྤྱི་འཐུས་དངོས་སུ་ཆགས་པའི་སྐབས་སུ་ལ་ཡ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་གི་མགྲིན་ཚབ་དེ་ད་བོད་མི་སྤྱི་ཡོངས་འགོ་ཁྲིད་ནི་གི་མི་སྣ་ཆགས་ཡོད་རེད། དེ་ནས་སོང་ཙང་ད་བཙན་བྱོལ་ནང་ལ་ཡ་དཀའ་ངལ་བོད་མི་དཀའ་ངལ་འཕྲད་མཁན་ཚོ་ལ་ཡ་རྣམ་པ་ཚོ་གི་དཀའ་ངལ་སེལ་དགོས་རེད། ལྷག་པར་དུ་བོད་ནང་ལ་ཡ་དམིགས་བསལ་གྱི་ཛ་དྲག་གནས་སྟངས་དེ་འདྲའི་སྒང་ལ་ཡ་རྒྱལ་སྤྱིའི་ཐོག་ལ་ཡ་དྲིལ་བསྒྲགས་བྱས་ཡ་ནི་རེད། གྲོས་ཚོགས་ནང་ལེན་ཡ་ནི་རེད། ཞུ་གཏུག་བྱས་ཡ་ནི་རེད། དེ་འདྲའི་སྒང་ལ་ཡ་འགན་ཆེན་པོ་ཞིག་ཡོད་རེད་དྲན་གྱི་འདུག་དེ་ནས་སོང་ཙང་ད་རྣམ་པ་ཚོས་སྤྱི་ཚང་མ་ཚོས་གཟིགས་པ་ཡིན་ན་བོད་ནང་ལ་ཡ་ད་ལྟའི་ཆ་ལ་ཡ་ད་མི་སོ་སོ་ལ་བསམ་ཚུལ་རེ་ར་མི་100ལ་ཡ་བསམ་བློ་100དང་མཛོ་100ལ་རྭ་ཅོ་200ཟེར་བ་རང་ཚོ་མི་རེ་བསམ་ཚུལ་རེ་ཡོད་དུས་བསམ་བློ་ཡ་བོད་ནང་ལ་ཡ་རྣམ་པ་ཚོས་རེ་རེ་ཅིག་སོང་བ་ཡིན་ན། ཛ་དྲག་ཆེ་ཤོས་ཅིག་ག་རེ་ཅིག་གནས་ཚུལ་ད་ལྟ་རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་ཛ་དྲག་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་ཡོད་ན་སྐར་མ་1ནང་རེ་རེ་གསུང་རོགས་བྱ་པད་མ་ལགས། རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ད་ལྟ་བོད་ནང་ལོགས་ལ་ཛ་དྲག་ཅིག་མོ་1959ནས་ད་ལྟའི་ཛ་དྲག་གི་གནས་སྟངས་དེ་ལ་ཐུག་བསྡད་ཡོད་རེད། ད་དེའི་ནང་ལོགས་ཡིན་དུས་ཙམ་པ་ལ་གཅིག་གི་ཛ་དྲག་ཚ་ཤོས་འགྲོ་དེ་ད་ད་ལྟ་ཁོང་ཚོའི་གི་མི་རིགས་རྩ་མེད་བཟོ་ཡ་གི་ཡོད་ར་སྲིད་བྱུས་གཏན་འབེབས་བྱས་བསྡད་རེད། ད་ལྟའི་ཆ་ལ་ཁོང་ཚོའི་གི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་དེ། དེ་མིན་གྱི་ཁོ་ཚོའི་གི་དེ་གི་ང་ཚོའི་གི་རིག་གནས་གསར་བརྗེ་ལ་འགྲོ། ཨ་ནི་གཅིག་གི་མི་རིགས་རྩ་མེད་ལ་བཟོ་ཡ་ལ་སོགས་པ། དཔལ་འབྱོར་གྱི་བསླུ་བྲིད་བྱེད་ཡ་ལ་སོགས་པ་དེ་འདྲ་གི་ཁོ་ཚོ་གི་སྲིད་བྱུས་འདྲ་མིན་བསྟན་སྐོར་དང་ང་ཚོ་ལ་བོད་མི་གི་དེ་གཅིག་གི་མེད་པ་བཟོ་ཡ་ལ། དེ་མིན་ད་ལྟའི་ཆ་ལ་སོ་སོ་དངོས་སུ་ཁོ་ཚོ་གི་ད་ལག་བསྟར་བྱས་ད་དེ་མི་རིགས་རྩ་མེད་བཟོ་ཡ་ལག་བསྟར་དེ་བྱས་བསྡད་ཡོད་རེད། དེ་ཡིན་དུས་སོ་ལ་གལ་སྲིད་ང་སྤྱི་འཐུས་ལ་ཆགས་པ་ཡིན་པ་ཡིན་ན། བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་གཞི་བཞག་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ན་གང་ལྟར་ཡོད་རུང་ཞུ་གཏུག་སུ་ལ་རྒྱབ་དགོས་ཀྱི་འདུག་ཨ་ནི་སུ་ལ་ལས་འགུལ་སྤེལ་དགོས་ཀྱི་འདུག་སུ་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་དེ་ནི་ངེད་ཀྱི་ཡོད་ར་དམིགས་ཡུལ་དང་པོ་འདི་རེད། ད་ནང་བཞིན་གཅིག་གི་ཡོད་ར་བཙན་བྱོལ་ནང་ལོགས་ལ་མི་མང་ཚོ་ལ་ཡོད་ར་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་རིགས་དེ་ཚོ་ལ་ང་ཚོ་དངོས་སུ་མར་བཅར་ནས་ཁོ་ཚོ་དེ་ག་ལ་གྲོས་བསྡུར་བྱས་སྦྱང་བཤད་བྱས་དཀའ་ངལ་ག་འདྲས་ཅིག་ཁོ་ཚོ་ལ་འཕྲད་བསྡད་ཤག་དཀའ་ངལ་རིམ་པ་སེལ་ཡ་ལ་ཐབས་ལམ་ག་འདྲས་འདུག་གྲོས་བསྡུར་སུ་ལ་བྱེད་དགོས་ཀྱི་འདུག་དཀའ་ངལ་དེ་སུ་ལ་ཞུ་དགོས་ཀྱི་འདུག་དེ་འདྲ་གི་ཐོག་ནས་ད་གང་ལྟར་ང་སྤྱི་འཐུས་ལྷན་ཚོགས་ཀྱི་ལ་སྤྱི་འཐུས་ཅིག་ཆགས་པའི་དབང་དུ་བཏང་བ་ཡིན་པས་ན། གང་ལྟར་ངེད་ཀྱི་ལས་དོན་བྱེད་བསྡད་ས་འདི་བོད་ནང་ལོགས་ཛ་དྲག་གི་གནས་སྟངས་འདི་ལ་ངེད་ཀྱི་ཡོད་རོགས་འདུག་དཀའ་ལས་རྒྱབ་ཡ་རེད། ཨ་ནི་གཅིག་གི་དྲིལ་བསྒྲགས་བྱེད་ཡ་རེད། གོ་རྟོགས་སྤེལ་ཡ་རེད། བཙན་བྱོལ་ནང་ལ་འོས་བསྡུ་འཇོག་དགོས་བོད་མི་དེ་ཚོ་ང་ཚོས་ཀྱི་ཡོད་ར་གཅིག་གི་དཀའ་ངལ་ག་རེ་སེལ་ཐུབ་ཡ་འདུག་དཀའ་ངལ་ག་རེ་འཕྲད་བསྡད་ཤག་སྤྱི་ཡོངས་ཀྱི་བསམ་བློ་དང་ལས་ཙང་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་ཞུ་ཡ་ལ་ཡོད་ར། ཆོད་སེམས་བརྟན་པོ་ཡོད་ལ། དེ་ནས་བྱེད་དགོས་བསམ་ནས་ད་ལྟའི་སྤྱི་འཐུས་ལྷན་ཚོགས་ ལྕམ་ལགས། ད་དུས་ཚོད་ཁྱོད་ཀྱི་སྐར་མ་གཅིག་དུས་ཚོད་རྫོགས་རང་། ལགས་སོ། ངའི་དྲི་བ་གཅིག་མཚུངས་བཀྲ་ཤིས་ཕུན་ཚོགས་ལགས་ཡིན། བཀྲ་ཤིས་ཕུན་ཚོགས་ལགས། ད་ལྟ་བོད་ནང་ལ་ཡ་གནས་སྟངས་ཛ་དྲག་ཆེ་ཤོས་སྐུ་མཁྱེན་གྱིས་ག་རེ་གཟིགས་ཀྱི་ཡོད་ན་སྐར་མ་གཅིག་ནང་གསུང་རོགས་བྱེད། ད་དེ་སྔ་ཡིན་ན་བོད་ནང་ལ་སེལཕ་ཨི་མོ་ལེ་ཤན་བྱེད་ཀྱི་དང་རང་ལུས་མེར་སྲེག་བོད་རྒྱལ་ཁབ་དོན་དག་ལ་རང་ལུས་མེར་སྲེག་མང་པོ་ཅིག་བཏང་ཡོད་རེད། དེ་ག་རེ་ཟེར་དེ་གི་མངོན་འདོད་དེ་ག་རེ་ཟེར་ཟེར་ན། རང་དབང་མེད་པར་རྒྱ་མི་དམར་པོ་གིས་གདུག་རྩུབ་མནར་གཅོད་བཏང་གི་ཡོད་དང་ཡོད་དང་། སོ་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 གི་སྲོག་དེ་ཡིན་ན་མཐའ་མ་དེ་རང་སྲོག་རྒྱ་ནས་ཕུལ་གྱི་ཡོད་སྤར་གྱི་ཡོད་རེད་པ། དེ་དང་ད་ང་ཚོས་ཀྱི་འདོད་པ་དེ་ག་རེ་ང་རང་ཚོའི་རེ་བ་དེ་ག་རེ་ཟེར་ཟེར་ན། རྒྱ་དམར་ནག་རྒྱ་མི་དེ་ལ། སུན་པོ་བཟོ་དགོས་ཡོད་རེད། ང་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ག་བ་ཡིན་ནའི་ང་ཚོ་གི་རྟག་པར་རེ་བཞིན་ང་ཚོ་ཁོ་ཚོ་ནམ་ཡང་མ་ཕྱིན་ནས་ཁོ་ཚོ་གཉིད་མ་ཁུག་བཟོ་དགོས་ཡོད་རེད། དེ་མ་བྱས་པ་ཡིན་ན་ད་རྒྱ་མི་དེ་ནས་བཞག་ནས་ཡིན་གོ་མ་རེད། རྣམ་པ་དང་མཚན་གསལ་རེད། དེ་སྔ་ཡིན་ན་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་མང་པོ་དེར་ཕེབས་དུས་ག་ནི་རྒྱལ་བ་རིན་པོ་ཆེ་གི་བོད་དོན་དེ་ང་ཚོས་ཞུ་མ་དགོས་ཟེར་ནས་ཅིག་རེད་བ། རྒྱབ་སྐྱོར་དེ་ཤུགས་ཆེན་པོ་རག་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་སྐུ་ན་བགྲེས་པའི་རྐྱེན་དེ་སང་ཕྱི་རྒྱལ་ཡུལ་གྲུ་མང་པོ་ཕེབས་ཐུབ་ཀྱི་ཡོད་མ་རེད། དེ་སང་བྱས་ཙང་ང་ཚོ་གི་བོད་དོན་དེ་དེ་སང་ཤུགས་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོ་གི་ལས་འགུལ་དེ་ག་བ་ནས་འགོ་བཙུགས་དགོས་འདུག་སུ་མཉམ་པོ་འབྲེལ་བ་བྱེད་དགོས་འདུག་དེ་དཔེར་ན་སོ་ག་རེ་ཟེར་དགོས་རེད། ད་ང་ཚོ་གི་ནུས་པ་མཉམ་སྤུངས་བྱས་ནས་རེད་བ། དེ་ཆོལ་ཁ་བྱེ་བྲག་དེ་གི་ལུང་ཚན་བྱེ་བྲག་པ་སྐད་ཆ་མ་རེད། ད་ཚང་མ་གི་མཉམ་སྤུངས་བྱས་ནས་བརྗོད་ནས་ང་ཚོས་བོད་ཀྱི་ཛ་དྲག་དེ་ལ་ངེས་པར་དུ་བསམ་བློ་གཏང་དགོས་རེད། མ་གཞི་ད་དེ་དུས་ལ་བབ་པ་རེད། ད་ང་ཚོས་ང་ཚོ་ལྷོད་ལྷོད་བྱས་ནས་བསྡད་ཡ་དུས་ཚོད་སླེབས་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོས་གི་ནུས་པ་མཉམ་སྤུངས་བྱས་ཏེ་འདོད་པ་དེ་ལ་ཁ་གཏད་བྱས་ནས་རེད་བ། ག་བ་ནས་གནོན་ཤུགས་སྤྲད་དགོས་འདུག་དེ་ང་ཚོ་གནོན་ཤུགས་སྤྲད་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ལགས་སོ། ཐུགས་རྗེ་གནང་། དེ་ནས་དྲི་བ་གཅིག་མཚུངས་བཀྲ་ཤིས་དོན་གྲུབ་ལགས་ཡིན། རེད་རེད། ད་སྤྱིར་བཏང་གི་རྒྱ་མི་གི་གཞིས་ལུས་རྒྱ་ཆེ་མི་མང་ལ་རྩུབ་པོའི་ཐོག་ནས་སྲོག་ཁྲིམས་བཏང་། བཙོན་ཁང་ལ་བཅུག་འཇམ་པོའི་ཐོག་ནས་གྲོང་གསེབ་པ་དེ་ཚོ་ལ་མགོ་སྐོར་བཏང་། གྲྭ་མེད་ས་ལ་གྲྭ་བཙུགས། རྒྱ་ནག་གི་ཞི་བའི་བྱས་ཡོད་མདོག་མདོག་བྱས། ཏཱ་ལའི་བླ་མའི་ཞི་བའི་བྱས་མེད་མདོག་མདོག་བྱས། མགོ་སྐོར་གཡོ་སྒྱུ་མང་པོ་ཅིག་བྱས་ཏེ་བྱེད་བཞིན་པ་དེ་ནམ་རྒྱུན་དཀྱུས་མ་རེད། ནམ་རྒྱུན་གྱི་མནར་གཅོད་གཏོང་སྟངས་ཅིག་རེད། ད་ལྷག་པར་དུ་ཉེ་ཆར་ལྟ་བུ་ཡིན་ན་ད། སྤུ་གུ་ཆུང་ཆུང་ལོ་གཉིས་གསུམ་ནས་སློབ་གྲྭ་ལ་གཏོང་དགོས་ཀྱི་ཡོད་ཟེར་ནས་ཕ་མ་དང་ཁ་བྲལ་ནས་རྒྱ་ཧོར་ལ་ཕར་ཁྲིད་ཡག་བརྩིས། ད་ནང་བཞིན་གྱི་རྒྱ་ནག་གི་སློབ་ཚན་ནང་ནས་བོད་ཡིག་མར་བཏོན་ནས་སློབ་ཚན་ལ་ཨ་ནི་སྐད་ཡིག་གི་བདག་དབང་མེད་པ་བཟོ་བ། ད་དེ་ཚོ་དམིགས་བསལ་གྱི་ད་ལྟ་སྐབས་སུ་བབས་པའི་གི་ཛ་དྲག་ཨ་ནི་བོད་ཡིག་དེ་རྒྱ་ཡིག་ལ་བསྒྱུར། བོད་རིགས་དེ་རྒྱ་རིགས་ལ་བསྒྱུར་ཡག་གི་ཨ་ནི་ད་ཐབས་ཤེས་མང་པོ་ཅིག་བསྟེན་ནས་ལོ་ནས་ལོ་བྱས་ནས་སྡུག་ཏུ་སྡུག་ཏུ་བཏང་ནས་ང་ཚོ་གི་ངོས་ནས་ཅིག་ག་ཚོད་ཀྱི་འཚེ་མེད་ཞི་བའི་ལམ་ནས་ག་ཚོད་ཀྱི་གཉོམ་ཆུང་བྱས་ན་ཡང་རྒྱ་ནག་གི་ཆབ་སྲིད་དབང་འཛིན་པ་ཚོ་སྡུག་ནས་སྡུག་ཏུ་འགྲོ་གི་ཡོད་རེད། དེ་ང་ཚོ་གི་ངེས་པར་དུ་གཞིས་བྱེས་གཉིས་དང་ལྷག་པར་དུ་གཞིས་བྱེས་ཀྱི་རྒྱ་ཆེའི་མི་མང་གི་ངོས་ནས་སེམས་ནང་ལ་ཉར་དགོས་ཡ་དང་། ལག་ལེན་ག་རེ་བསྟར་ཐུབ་ཀྱི་འདུག་ལྟ་དགོས་ཡ་དང་དེ་ལ་སེམས་ཁུར་བྱེད་དགོས་ཡ་དེ་དུས་ལ་བབ་ཡོད་རེད། ཛ་དྲག་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ཟླ་བ་ལགས་ལ་ཡ་དྲི་བ་གཅིག་མཚུངས་ཡིན། ལགས་སོ། སྤྱིར་བཏང་བོད་ནང་ཛ་དྲག་གི་གནས་སྟངས་དེ་སྤྱིར་བཏང་བལྟས་པ་ན་རྒྱ་ནག་གཞུང་གི་སྲིད་བྱུས་དེ་ཆེན་པོ་ཞིག་འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ་ཡ་དེ་ག་རེ་ཟེར། སྔོན་མ་ནས་ཡིན་ན་བོད་ཡིག་དང་ཆོས་ལུགས་དང་དེ་ཚོ་ཐོག་ཁོ་ཚོ་མི་རིགས་རང་སྐྱོང་ཡིན་མདོག་མདོག་བྱས་ནས་ཏོག་ཙམ་ཏོག་ཙམ་ཅིག་མ་འདྲ་བ་འདྲ་བྱེད་ཡ་ཅིག་ཡོད་རེད་བ། ད་ལྟ་དེ་ཚོ་ཚང་མ་མེད་པ་བཟོ་ནས་ ཨོ་ད་ཆོས་དང་རིག་གཞུང་དང་དེ་ཚོ་ཚང་མ་མེད་པ་བཟོ་ཡ། སྐད་ཡིག་མེད་པ་བཟོ་ཡ། རྒྱ་ཡིག་ཐོག་བསྒྱུར་ཡ་དེ་ཚོ་སྤྱི་བཏང་ད་ལྟ་སྤྱི་འཐུས་དེ་མཐའ་མ་གི་ཚོགས་འདུ་ནང་ལ་དེ་ལ་ག་རེ་ཟེར་གྲོས་ཆོད་བཞག་ནས་ངོ་རྒོལ་བྱས་སོང་བ། དེ་ག་རེ་ཟེར་ན་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་བ། ད་དེ་ནང་ལ་རྦད་དེ་སྐད་ཡིག་དེ་ཚོ་ཚང་མ་རྒྱ་སྐད་བེད་སྤྱོད་གཏང་དགོས་ཡ་དང་། རྒྱ་དང་བོད་གཉིས་ཆང་ས་རྒྱག་ཡ་དང་འབྲེལ་ཡ་དང་མཉམ་དུ་བསྡད་དགོས་ཡ་དང་ཕན་ཚུན་བྱེད་དགོས་ཡ་ཟེར་ན་ཞུ་ཚ་པོ་གང་ནས། ད་དེ་བོད་མི་རིགས་དེ་གང་ཐུབ་ཐུབ་རྩ་མེད་བཟོ་ཡ། བོད་སྐད་མ་ཤེས་པ་རྒྱ་སྐད་རྐྱང་རྐྱང་རྒྱག་ནས་ལོ་20་30་རྗེས་སུ་དེ་ནས་མི་ཐོག་ཚང་མ་མི་ཐོག་གཅིག་ཡོངས་སུ་དེ་ནས་རྦད་དེ་ད་བོད་སྐད་ཤེས་ཀྱི་མེད་ཟེར་ན་མ་ཡིན་པ་ཏོག་ཙམ་ཤེས་ཀྱི་ཡོད་རེད། ད་འོན་ཀྱང་གཙོ་ཆེ་ཤོས་རྒྱ་སྐད་རྒྱག་ཡ། ང་རྒྱ་སྐད་གང་གི་ཡོད། རྒྱ་སྐད་ཡག་པོ་ཡོད་ཟེར་ནས་རང་བཞིན་གྱི་རྒྱ་སྐད་ཐོག་ལ་འགྲོ་བསྡད་པ། དེ་འདྲ་ཅིག་བཟོ་ཡ་ཀུན་སློང་ཆེན་པོ་ཅིག་དམིགས་ཡུལ་ཆེན་པོ་ཅིག་བཟུང་ནས་དེ་རྒྱལ་ཁབ་ཁྲིམས་དང་འཛིན་སྐྱོང་དང་ལག་ལེན་ཚང་མ་དང་ལག་ལེན་བྱས་འདུག་ང་ཚོ་བོད་མི་རིགས་ལ་ཉེན་ཁ་ཆེན་པོ་ཅིག་གདོང་ལེན་བྱེད་ཡ་དགོས་ཡ་ཆེན་པོ་ཅིག་འཕྲད་བསྡད་འདུག་ད་སྤྱི་བཏང་ང་ཚོ་བཙན་བྱོལ་ནང་ལ་བྱས་པ་ཡིན། ད་བཙན་བྱོལ་ནང་བྱས་ཡ་ག་རེ་ཟེར། ང་ཚོ་བོད་གཞུང་སྲ་བརྟན་བཟོ་ནས་བོད་མིའི་མགྲིན་ཚབ་པ་བྱས་ནས་དེ་རྒྱལ་སྤྱིའི་ནང་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་རག་ཡ། བོད་མི་གི་སོ་སོ་སོ་རྡོག་རྩ་གཅིག་སྒྲིལ་དང་མུ་མཐུད་དུ་མཐུན་སྒྲིལ་བྱས་ནས་ང་ཚོ་གི་འཐབ་རྩོད་དེ་ཡུན་རིང་པོ་གནས་ཐུབ་ཡ་བྱེད་ཡ་དེ་ཚོ་རེད་འདུག་བ། ད་དེ་ཚོ་ཚང་མ་ཐོག་ལ་སྤྱི་འཐུས་གལ་ཆེན་པོ་ཞིག་ཆགས་བསྡད་འདུག་ལགས་སོ། ཐུགས་རྗེ་ཆེ། དེ་ནས་ངས་མུ་མཐུད་ནས་དྲི་བ་དེ་འདྲ་སྐུ་ངོ་ཟླ་བ་ལགས་ལ་ཡང་ཕུལ་ཆོག་པ་བྱས། ལགས་སོ། སྤྱིར་བཏང་ནས་ང་ཚོ་ད་བསམ་ཚུལ་གཉིས་འདྲ་ཅིག་ཡོང་དེ་ད་ཁ་ཤས་ཀྱིས་ད་གཞིས་ཆགས་ང་ཚོ་སྲ་བརྟན་ལ་ཡང་ཤུགས་རྒྱག་དགོས་རེད། ད་ལྟའི་ཆ་ལ་ཡང་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བཀའ་ཤག་གིས་མུ་མཐུད་ནས་ད་ལྟ་གཞིས་ཆགས་སྲ་བརྟན་སྒང་ལ་ཡང་ཤུགས་སྣོན་བརྒྱབ་དང་དེ་སྒང་ལ་ཡང་སྲིད་བྱུས་སྤེལ་ལ་སོགས་པ་དང་ཨ་ནི་ལས་འགུལ་སྤེལ་ལ་སོགས་པ་དང་ཐབས་ཤེས་བྱས་ལ་སོགས་པ་དེ་འདྲས་མང་པོ་ཅིག་ལས་གཞི་མང་པོ་ཅིག་སྤེལ་བསྡད་ཡོད་རེད། ཕྱོགས་གཞན་པ་ཅིག་ནས་ང་ཚོ་བོད་མི་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་མང་པོ་ཅིག་ཕེབས་ཡོད་རེད། ཕྱི་རྒྱལ་ལ་ཡང་ཕར་གྲོ་ནས་ཚོ་ཕྱི་རྒྱལ་ལ་ཕར་ཕེབས་བྱས་ཕ་གི་ལ་ཡང་ཕྱི་རྒྱལ་ལ་ཡང་བོད་མི་གི་གཞིས་ཆགས་ལྟ་བུ་དེ་འདྲས་བཟོ་སྐྲུན་རྒྱག་ཡ་དང་དེ་འདྲས་བྱས་པ་ཡིན་ན། འཐབ་རྩོད་ག་པར་བྱས་པ་ཡིན་ནའི་ཁྱད་པར་མེད་རྒྱུ་དེ་འདྲས་གསུང་གི་ཡོད་རེད། ཕྱོགས་ད་མང་པོ་ཅིག་གིས་ཡང་ང་ཚོ་རྒྱ་གར་ནང་ལ་ཡང་བོད་མི་འཐབ་རྩོད་གཞི་རྟེན་དེ་བོད་མི་སྒྲིག་འཛུགས་དེ་རྒྱ་གར་ལ་ཡོད་དུས་ཙམ་པ་རྒྱ་གར་ནང་ལ་རང་འཐབ་རྩོད་དེ་གཞི་རྟེན་དེ་རྒྱ་གར་ནང་ལ་ཡང་ཡོད་པ་ཡིན་ན་བོད་པའི་འཐབ་རྩོད་ལ་ཡང་ནུས་ཤུགས་སྤེལ་ཡ་དང་བོད་པའི་འཐབ་རྩོད་དེ་ག་རེ་ཟེར་རེད། ཤུགས་སྣོན་ཡོང་ཡ་ལ་ཡང་ཡག་པ་ཡོད་རེད། དེ་འདྲས་གསུང་གི་འདུག་སྐུ་ངོ་ཟླ་བ་ལགས་གཟིགས་པ་ཡིན་ན་ང་ཚོ་གཞིས་ཆགས་སྲ་བརྟན་སྒང་ལ་ཡང་མུ་མཐུད་ནས་ཤུགས་རྒྱག་ཡ་ཅིག་དགོས་ཀྱི་ན་ཡང་ག་འདྲ་རེད། ང་ཚོ་བཙན་བྱོལ་བོད་གཞུང་དུ་གནས་བསྡད་ཡག་གི་ཁོ་རྩ་བ་འདྲ་ཟེར་རོ། ཁང་པ་ཡིན་ན་སྨིན་འདྲ་སྨིན་རྩ་འདྲ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་རོ། རྒྱ་གར་དང་བལ་ཡུལ་དང་འབྲུག་དེ་ནང་ལྷག་པར་རྒྱ་གར་རེད། རྒྱ་གར་གྱི་གཞིས་ཆགས་དེ་ཚོ་རེད། དེ་ང་ཚོ་བཙན་བྱོལ་བོད་གཞུང་དང་བཙན་བྱོལ་བོད་གཞུང་གནས་བསྡད་ས་དེ་དེ་ལ་གཞི་བཞག་ནས་བྱས་བསྡད་དུས་དེ་སྲ་བརྟན་འགྲོ་དགོས་ཡ་གལ་ཆེན་པོ་རེད། འོན་ཀྱང་ད་དེ་སྲ་བརྟན་ཟེར་དུས་ཁང་པ་རྒྱག་ཡ་དང་ལམ་ཁ་བཟོ་ཡ་དང་དེ་ཚོ་གཅིག་པོ་མིན་པ། དངོས་གནས་དྲང་གནས་དེ་གྲོང་པ་དང་ག་ས་ག་ལ་ཡིན་ན། མི་མང་སྐྱོ་བོ་ག་རེ་རེད་ཟེར་ན། ང་ཚོ་དེ་གཞིས་ཆགས་དང་དེ་ཚོ་འགྲོ་དུས་མཐོང་གི་འདུག་གཞུང་གི་སྐྱོབ་གསོ་ཡོད་རེད། རོགས་པ་བྱེད་ཡ་ཡོད་རེད། འོན་ཀྱང་མི་འཇོན་པོ་མིན་མཁན་དེ་ཚོ་དེ་སྐྱོབ་གསོ་ལེན་པ་དེ་ལ་འཇོན་པོ་རག་གི་མི་འདུག་སྐྱོབ་གསོ་ཅིག་དེ་ལེན་པ་ཡིན་ན་འཇོན་པོ་དེ་ཚོ་སྐྱོབ་གསོ་རག་འགྲོ་གི་འདུག་མི་འཇོན་པོ་མིན་མཁན་སྐྱོ་བོ་ཡིན་མཁན་དེ་ཁོ་སྐྱོ་བོ་ཡིན་པ་དེ་ག་རེ་རེད་ཟེར། ཁོ་འཇོན་པོ་མེད་པ་ཡིན་ཙང་སྐྱོ་བོ་ཆགས་བསྡད་པ་རེད། འཇོན་པོ་མེད་པ་དེ་སྐྱོབ་གསོ་ལེན་དུ་འཇོན་གི་མི་འདུག་ད་དེ་ལྟ་བུ་གི་མི་མང་ཐོག་ལ་དེ་གང་ཐུབ་ཐུབ་གི་གཞུང་དང་ལྟ་སྐྱོང་བྱེད། ལྟ་སྐྱོང་བྱེད་དངོས་གནས་དྲང་གནས་སྟེང་འགྲོ་ཐུབ་ཡ། དངོས་གནས་སྐྱོ་བོ་དེ་ཚོ་བྱེད་ཐུབ་པ་ཡིན་ན། དེ་ནས་ཚང་མའི་གཞིས་ཆགས་ལ་བསྡད་པ་ཡིན་ན། འཚོ་བ་བརྟེན་ས་ཡིན་ན། དབུ་འཚོ་བ་ཡིན་ན་གཞུང་དངོས་གནས་དྲང་གནས་ལྟ་སྐྱོང་བྱེད་དགོས་རེད་བསམ་བསམ་ཅིག་དེ་འདྲའི་སེམས་ཤུགས་ཅིག་སྤྲད་དེ་ཚོ་བྱེད་ཐུབ་པ་ཡིན་ན། དེ་ནས་གཞིས་ཆགས་སྲ་བརྟན་ཟེར་ཡ་དེ་དེ་གང་བསྡད་དགོས་རེད་བསམ། དེ་རེད་མ་གཏོགས་འདོད་པ་གང་ཡང་བྱེད་བ། གཞོན་ནུ་དང་དེ་ཚོ་ཁོ་ཚོ་ལྡི་ལི་གྲོང་ཁྱེར་ཕྱི་རྒྱལ་ལ་ཡོད་པ་གྲོང་ཁྱེར་དེ་འདྲ་མཐུན་རྐྱེན་འདྲ་མི་འདྲ་ཡོད་རེད། དེ་ཚོ་སེམས་འདོད་པ་གང་ཡང་དེ་གང་ལ་ཤུགས་རྒྱག་དེ་ང་ན་ང་ཚོ་གི་དཔལ་འབྱོར་སྟོབས་ཤུགས་ཀྱི་ང་ཚོ་མི་གི་འདོད་པ་གང་ཡང་གི་ནུས་པ་དེ་ཨེ་ཡོད་ན་བསམ་གི། དེ་ཀྱང་འདོད་པ་གང་ཡང་དུ་མིན་པ་བྱས་ང་ཚོ་ངེས་པར་དུ་དགོས་ཡ་དགོས་མཁོ་དེ་ཚོ་དེ་སྒྲུབ་ཐུབ་ཡ་དེ་ཚོ་ཐོག་ལ་བྱས་པ་ཡིན་ན་གཞིས་ཆགས་སྲ་བརྟན་བྱེད་ཡ་གལ་ཆེན་པོ་རེད། དེ་ནི་ཕྱི་རྒྱལ་ལ་གནས་བསྡད་པ་དེ་ཚོ་དེ་ཕྱི་རྒྱལ་ལ་སོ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 ་འགྲོ་བ་རེད། ཕྱི་རྒྱལ་ལ་གྲམ་ནས་བསྡད་དུ་ཡོད་རེད། ས་གནས་སོ་སོ་ལ་ཡོད་མ་རེད། འོན་ཀྱང་ཕྱི་རྒྱལ་གྱི་བོད་མི་དེ་ཚོ་རུབ་རུབ་བྱེད་ཐུབ་ཡ་དང་གང་ཐུབ་ཐུབ་བོད་ཀྱི་རྩ་དོན་ཐོག་ལས་ཀ་བྱེད་ཐུབ་ཡ། དེ་ནི་ལྷག་པར་དུ་གཞོན་ནུ་དང་དེ་ཚོ་སྔོན་མ་ནས་ཡིན་ན་ང་ཚོ་ཕྱི་རྒྱལ་འགྲོ་བོད་པ་དེ་ཚོ་ནང་འགྲོ་མྱོང་། བོད་པ་སྤུ་གུ་དེ་ཚོ་ང་ཚོ་ལ་ཁ་གྲག་གི་མ་རེད། ཁ་གྲག་པ་ཡིན་ན་དབྱིན་ཇི་སྐད་རྒྱག་བསྡད་ཀྱི་རེད། ཕྱི་རྒྱལ་སྐད་རྒྱག་བསྡད་ཀྱི་རེད། བོད་སྐད་དེ་བཀྲ་ཤིས་བདེ་ལེགས་ཟེར་བ་རེད་མ་གཏོགས་རྒྱག་གི་མ་རེད། འོན་ཀྱང་ད་ལོ་ན་ནིང་སྤུ་གུ་མང་པོ་ཅིག་སློབ་གྲྭ་དང་གཟའ་མཇུག་སློབ་གྲྭ་དང་དེ་ཚོ་ནང་ལ་འགྲོ་ནས་བོད་སྐད་མང་པོ་ཤེས་མཁན་འདུག་ཕྱི་རྒྱལ་རང་འཚར་ལོངས་བྱུང་བ་བོད་སྐད་ཡག་ཐག་ཆོད་རྒྱག་ཐུབ་མཁན་དེ་འདྲ་འདུག་དེ་ཚོ་ཐོག་བལྟས་པ་ཡིན་ན་ང་ཚོ་འབད་བརྩོན་བྱས་པ་ཡིན་ན་གྲུབ་འབྲས་དངོས་གནས་བྱུང་གི་ཡོད་པ་ཅིག་མཐོང་བསྡད་ཡོད་རེད། དེ་ཚོ་ཐོག་ལ་འབད་བརྩོན་བྱེད་དགོས་རེད། འོན་ཀྱང་དེ་འབད་བརྩོན་བྱེད་ཡ་དེ་ཕྱི་རྒྱལ་ལ་ཡོད་པ་བོད་མི་གི་སོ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 ་མཐུན་སྒྲིལ་བྱེད་དགོས་རེད་བསམ་འདུག་དུས་ཚོད་རྫོགས་ན་སོང་། གཞིས་ཆགས་སྲ་བརྟན་གྱི་དྲི་བ་དེ་ལ་སྐར་མ་2་ལས་མེད། དེ་འདྲ་སོང་ཙང་མུ་མཐུད་ནས་ ངས་དྲི་བ་དེ་པད་མ་ཚེ་རིང་ལགས་ལ་ཡ་ཕུལ་བ་བྱེད། པད་མ་ཚེ་རིང་ལགས། ད་སྤྱིར་བཏང་ནས་ང་ཚོ་ད་བོད་མི་མང་པོ་ཅིག་ཕྱི་རྒྱལ་ལ་ཡ་ཕེབས་ཚར་བ་ར། ད་མ་དེ་སྔོན་ལ་ཡ་ང་ཚོ་བཀའ་ཤག་གོང་མ་གི་སྙན་ཐོ་ཞིག་བཏོན་པའི་ནང་ལ་ཡ་ད་ཕྱི་རྒྱལ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་གཞན་ཁག་ལ་གནས་སྡོད་བོད་མི་གི་མི་འབོར་དེ་ཧ་ལམ་ད་50%་50%་ཆགས་ཟིན་པ་དེ་འདྲ་ཅིག་བཀོད་ཡོད་རེད། དེ་འདྲ་སོང་ཙང་ད་སྤེན་པ་ལགས་ཀྱིས་གཟིགས་པ་ཡིན་ན། གཞིས་ཆགས་སྲ་བརྟན་ཁག་ལ་ཡ་ད་དུང་ཤུགས་སྣོན་དང་ལས་གཞི་ཤུགས་ཆེན་པོ་ཅིག་སྤེལ་དགོས་ཅིག་ཟེར་གྱི་འདུག་ཡང་ཕྱོགས་གཞན་པ་ཅིག་ནས་ང་ཚོ་བོད་མི་ཕྱོགས་ཡོངས་ལ་ཡ་བསམ་བློ་བཏང་བྱས་ལས་གཞི་སྤེལ་དགོས་ཅིག་ཟེར་གྱི་ན། སྤྱིར་བཏང་ང་ཚོ་དེ་བསམ་བློ་བཏང་ཡོང་དུས་ཙམ་པ་ལ་རྒྱ་གར་ལ་བཙན་བྱོལ་ཡོང་དགོས་ཡ་གི་དམིགས་ཡུལ་ག་རེ་ལབ་ཡིན་པ་ཡིན་ན། ང་ཚོའི་གི་ཕ་ས་དེ་རྒྱ་ནག་དམར་པོའི་གཞུང་གིས་འཛིན་བཟུང་བྱས་ནས་ཡོད་ར། ང་ཚོ་བསྡད་མ་ཐུབ་ནས་སོ་སོའི་དབུ་ཁྲིད་དང་ཨ་ནི་བོད་དམག་ཚང་མ་དེ་ཡར་ལ་ཚུར་བཙན་བྱོལ་ལ་རྒྱག་དགོས་ཁེལ་བ་རེད། དེ་ཡིན་དུས་ཙམ་ལ་བཙན་བྱོལ་ནང་ལོགས་ལ་ད་ང་ཚོའི་གི་གལ་ཆེ་ཆུང་ཅིག་ལ་ལྟ་དགོས་རེད་བསམ་གྱི་འདུག་ད་དང་པོ་ཡིན་ན་ང་ཚོ་གཞིས་ཆགས་ཀྱི་སྲ་བརྟན་དེ་གལ་ཆེ་དུས་ང་ཚོའི་འཐབ་རྩོད་དེ་གལ་ཆེ་དེ་དང་། འཐབ་རྩོད་འདི་ལ་ཡོད་ར་གལ་ཆེ་དུས་ང་ཚོའི་གི་ཤུགས་སྣོན་གྱི་ངས་ད་ལྟ་ག་ལབ་དགོས་ལབ་ཡིན་ན་གཞིས་ཆགས་ཁག་ལ་སྲ་བརྟན་ལ་ང་ཚོའི་གི་ཅིག་གི་ད་མི་སྒེར་ལ་འགྲོ་སོང་བཏང་དགོས་མ་རེད། གཅིག་བྱེད་དགོས་མ་རེད། གཉིས་བྱེད་དགོས་མ་རེད་ལབ་དགོས་ཡོད་མ་རེད། ངས་ད་ལྟའི་གི་གནས་སྟངས་འདི་ལ་ག་བ་ཞིག་བྱ་དགོས་ལབ་ཡིན་པ་ན་ང་ཚོ་རྒྱལ་ཁབ་ཤོར་ནས་གཞན་དག་རྒྱལ་ཁབ་ལ་ང་ཚོ་བཙན་བྱོལ་སླེབས་དུས་ཙམ་པ་ལ། དེ་སོ་སོའི་རྒྱལ་ཁབ་ལ་ཕར་ལོག་འགྲོ་ཡ་ལ་ཡོད་ར། ང་ཚོ་གི་འཐབ་རྩོད་འདི་ལ་ཡོད་ར། ང་ཚོ་གི་ནུས་ཤུགས་ཆེར་གཏང་དགོས་ཡ། འཐབ་རྩོད་འདི་ལ་ཡོད་ར། ང་ཚོའི་གི་ཅིག་གི་གོ་རྟོགས་མང་སྤེལ་དགོས་ཀྱི་ཡོད་པ། ང་ཚོའི་རྒྱལ་སྤྱིའི་སྡིངས་ཆ་སྒང་ནས་ཡོད་ར། དེ་འདྲས་ཀྱི་གོ་རྟོགས་སྤེལ་དགོས་ཀྱི་ཡོད་པ། ཅིག་ད་བོད་པའི་སྤྱི་ཚོགས་ནང་ལོགས་ལ། སོ་སོ་ལ་ད་གཞིས་ཆགས་ཡོད་བསྡད་པ་དེ་ཚོ་ལ་ཡོད་ར། ང་ཚོ་གི་སང་ཉིན་ཁང་པ་སྤྲད་རེད། འདོད་པ་གང་མ་རེད། གནངས་ཉིན་ཀ་འདི་དགོས་ཡོད་ལབ་ཀྱི་རེད། འདི་སྤྲད་རེད། གཞེས་ཉིན་ཀ་ཅིག་དགོས་ཡོད་ལབ་འདི་སྤྲད་ཀྱི་རེད། གང་ལྟར་མཐུན་རྐྱེན་ག་ཚད་ཅིག་བསྐྲུན་བིན་བིན་ནས་ལ་ཡོད་ར། འདོད་བློ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡོད་ར། ང་ཚོའི་གི་ད་ཅིག་གི་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ང་ཚོ་གལ་ཏེ་ཆེན་པོ་རེད། ང་ཚོའི་གི་མི་ང་ཚོས་གསོ་སྐྱོང་བྱེད་དགོས་ཀྱི་རེད་རེད་བ། ཡང་ཡིན་པའི་འདི་ལས་ང་ཚོའི་གི་གལ་ཆེ་ཆུང་ལ་བསམ་བློ་བཏང་ནས་ང་ཚོའི་གི་འགྲོ་སོང་བཏང་དགོས་ཡ་རེད། ལས་འགུལ་སྤེལ་དགོས་ཡ་རེད། ཨ་ནི་འདི་ཅིག་ང་ཚོའི་གི་བསམ་བློ་བཏང་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། དྲི་བ་དེ་གཅིག་མཚུངས་ང་ཚོ་བཀྲ་ཤིས་དོན་གྲུབ་ལགས་ཡིན། བཀྲ་ཤིས་དོན་གྲུབ་ལགས་དགོངས་ཚུལ་ག་རེ་ཡིན། གཞིས་ཆགས་སྲ་བརྟན་ཡིན། ལགས་སོ་ལགས། ལགས་རེད། ད་སྤྱིར་བཏང་གི་གཞིས་ཆགས་སྲ་བརྟན་ཟེར་དུས། ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ལྟ་བུ་ཡིན་ན། གཞིས་ཆགས་སྲ་བརྟན་ཟེར་དུས་ངས་བྱས་ན་དཔལ་འབྱོར་གཅིག་པོ་ལ་གོ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་དཔལ་འབྱོར་གྱི་གཞིས་ཆགས་སྲ་བརྟན་ལྟ་བུ་ཡིན་ན་ད་ང་ཚོ་འགྲིག་ཐག་ཆོད་ཡོད་རེད། ང་ལྟ་བུ་ཡིན་ན་ད་ཏག་ཏག་འདྲ་བོ་བསྡད་ཡོད་རེད་བསམ་བསམ་འདྲ་བོ། དེ་ནི་ང་ཚོ་ལ་དཔལ་འབྱོར་སྤྱི་ཡོངས་ཀྱི་ཆ་ནས་ག་རེ་ཡོད་མེད་ལ་བལྟས་ན་ཏག་ཏག་འདྲ་བོ་རེད་བསམ་གྱི་ཡོད། ང་ཚོ་གཞིས་ཆགས་སྲ་བརྟན་དེ་ངེས་པར་དུ་དགོས་ཡ་དེ་སྐད་ཡིག་སྲ་བརྟན། རིག་གཞུང་སྲ་བརྟན། ཨ་ནི་གཞིས་ཆགས་ནང་ཁུལ་གྱི་མཐུན་སྒྲིལ་སྲ་བརྟན་དགོས་ཡ། ཨ་ནི་བོད་དོན་གྱི་ཆེད་དུ་འཐབ་རྩོད་གོང་འཕེལ་གཏོང་ནས་འཐབ་རྩོད་ཀྱི་ལས་འགུལ་སྲ་བརྟན་གཏོང་ཡ། དེ་འདྲའི་ཧ་ལས་པའི་མང་པོ་རེད་དྲན་གྱི་ཡོད། སོ་སོ་གི་ངོས་ནས་ཡིན་ན་ད་གྲོས་ཚོགས་ནང་ལ་ང་ཚོ་ཅིག་འཐུས་ཤོར་དུ་མ་སོང་ན་ཉུང་ཤོས་དེ་གཞིས་ཆགས་ཀྱི་ནང་ལ་སྐད་ཡིག་ཡར་རྒྱས་གཏོང་ཡ་དང་རིག་གཞུང་སྲ་བརྟན་གཏོང་ཡ། སྐད་ཡིག་སྲ་བརྟན་གཏོང་ཡ། དེའི་སྐོར་ལ་དཔེ་གྲོས་ཆོད་ཡིག་ཆ་ཁུར་མཁན་དང་འཆར་གཞི་ལེན་མཁན་དེ་ཉུང་ཉུང་རེད་ཤག་ང་ཚོ་གཞིས་ཆགས་ནང་ལ་ཡིན་ན་ཡང་མི་མང་པོ་གཞིས་ཆགས་མང་པོ་ཡོད་དུས་ཙམ་པ་ལ་གཞིས་ཆགས་ལ་བསྡད་མཁན་རྣམ་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་སྲོལ་རྒྱུན་གྱི་རིག་གནས་ཚང་མ་ལ་འགན་འཁུར་དགོས་རེད་བསམ་གྱི་ཡོད། དེ་འདྲ་བྱེད་དུས་ཙམ་ལ་ཡང་དེའི་ཐོག་ལ་དཔེ་མི་སྲིད་པའི་གི་གལ་ཆེན་པོ་ཡོད་རེད། དེ་འདྲ་བྱེད་དུས་གྲོས་ཚོགས་ནང་ལ་བལྟས་པ་ཡིན་ན་ད་ཅིག་གཞོན་སྐྱེས་མང་པོ་ཅིག་ཕེབས་འོང་དུས་འཐབ་རྩོད་ཀྱི་ད་མཐོ་རིམ་ཐོན་ནས་གྲོས་ཚོགས་ལ་ཕེབས་འགྲོ་དུས་ཙམ་པ་ལ་གཞིས་ཆགས་ནང་གི་ཅིག་ཉམས་མྱོང་དུ་མ་སོང་ན་དཀའ་ངལ་དུ་མ་སོང་ན་དེའི་ཚེ་གཟུགས་ཚོགས་ཞེ་དྲག་མེད་པའི་ཆ་ནས་གྲོས་ཚོགས་ནང་ལ་གཞིས་ཆགས་ཀྱི་ནང་ལ་དེ་སྐད་ཡིག་སྲ་བརྟན་དང་དེ་འདྲའི་སྐོར་ལ་གླེང་སློང་དེ་ཏོག་ཙམ་ཉུང་ཉུང་ཆགས་ཡོད་བསམ་ནས་ངའང་ཚོར་སྣང་ཆེན་པོ་ཡོད། དེ་འདྲ་བྱེད་དུས་སོ་སོ་ལྟ་བུ་ཡིན་ན་མ་འོངས་པ་གོ་སྐབས་ཅིག་རག་པ་ཡིན་ན་དེའི་སྐོར་ལ་གང་ཐུབ་ཅི་ཐུབ་ཀྱི་ཐོག་ལ་འཆར་གཞི་ཅིག་ནུས་པ་གང་ཡོད་ཀྱི་ཐོག་ལ་བཏོན་དགོས་ལེན་དགོས་བསམ་པའི་གི་ཨ་ནི་བསམ་ཚུལ་དེ་འདྲ་ཡོད་ལགས། ལགས་སོ། ཐུགས་རྗེ་ཆེ། དྲི་བ་གཅིག་མཚུངས་གཞིས་ཆགས་སྲ་བརྟན་དང་འབྲེལ་བའི་དྲི་བ་གཅིག་མཚུངས་ང་ཚོའི་བཀྲ་ཤིས་ཕུན་ཚོགས་ལགས་ཡིན། བཀྲ་ཤིས་ཕུན་ཚོགས་ལགས་གསུང་རོགས་བྱེད། ལགས་འོང་། ལགས་སོ། སེམས་ཁྲལ་དུ་ལགས། ཡང་གོ་འདུག་ལགས་སོ། ད་གཞིས་ཆགས་སྤྱིར་བཏང་གཞིས་ཆགས་སྲ་བརྟན་ཟེར་དུས་ཀ་ནི་ཁང་པ་ཞིག་དང་དེ་ནས་ལམ་ཞིག་བཟོ་བ་ལ་གཞིས་ཆགས་སྲ་བརྟན་ཆགས་ཡོད་མ་རེད་པ། ང་རང་ངོས་ཀྱི་ད་ཕུགས་བསམ་དེ་རེ་བ་ཞིག་རེད་པ། ང་རང་ཞིག་ཡོད་ར། བསམ་བློ་ནང་ལ་ག་རེ་གཞིས་ཆགས་སྲ་བརྟན་དེ་ལ་གཙོ་བོ་དེ་ང་རང་ཚོ་ག་བ་ཞིག་རྒྱག་ཡོད་ཟེར་ན་ང་རང་ཚོ་གཞོན་སྐྱེས་ལས་མེད་མང་པོ་ཞིག་ཡོད་རེད་པ་གཞིས་ཆགས་ལ། དེ་ནས་གཞོན་སྐྱེས་ལས་མེད་ཀྱི་མང་པོ་འདུག་དེ་ཚོ་ལ་ང་ཚོ་གི་ལས་གཞི་གསར་པ་དེ་འཛུགས་སྐྲུན་བྱེད་དགོས་འདུག་བསམ་གྱི་འདུག་དཔེར་ན། ལས་གཞི་གསར་པ་ཟེར་དུས་ག་ནས་འཛུགས་སྐྲུན་བཟོ་གྲྭ་ཆེན་པོ་དེ་འདྲ་བཙུགས་མ་ཐུབ་པ་ན་བཟོ་གྲྭ་ཆུང་ཆུང་དེ་འདྲ་ཡོད་རེད་པ། བཟོ་གྲྭ་ཆུང་ཆུང་དེ་འདྲ་བྱས་ནས་ སྲིད་ཇུས་དེ་དེ་བཙུགས་བཞག་བཙུགས་པ་ཡིན་ན། དེ་ཚོའི་རྗེས་ནས་ཨ་ནི་མ་འོངས་ལས་མེད་གཞོན་སྐྱེས་དེ་ཚོ་ལ་སོ་སོ་གི་ཉིན་རེ་གི་འཚོ་བ་སྐྱེལ་ཡ་ལ་དེ་ནས་ཕན་ཐོགས་ཡོང་ཡ་བྱས། གཉིས་པ་དེ་ང་རང་ཚོ་གཞུང་ཞིག་ཡིན་ཟེར་ན་སྒྲིག་འཛུགས་ཤིག་ཡིན་ཟེར་ན་ད་རྟག་པར་ཞིག་ང་རང་ཚོ་གི་ཕྱི་རྒྱལ་རྒྱལ་ཁབ་ལ་ང་ཚོ་སྐྱབས་བཅོལ་བསྡད་དགོས་ཡོད་ར། ང་ཚོ་དངུལ་དེ་བབ་ས་དེ་ང་རང་ཚོ་གི་དཔྱ་ཁྲལ་དང་དེ་མ་ཟད་ཕྱི་རྒྱལ་ཡུལ་གྲུ་ནས་བབ་ས་མེད་པ། ང་ཚོ་ལ་དངུལ་པར་རྒྱག་ཡ་གི་འཕྲུལ་ཆས་གང་ཡོད་མ་རེད་བ། འདི་ལ་ལག་པ་བཟེད་དགོས་ཀྱི་ཡོད་རེད་བ། དེ་བྱས་ན་ང་རང་ཚོ་ག་དུས་ནས་ཤེས་དགོས་ར། རང་ཁ་རང་གསོ་རང་ཁ་ཟེར་ཡོད་རེད་བ། ད་རང་ཁ་རང་གསོ་ཟེར་གི་ཡིན་དེ་རྩ་བ་དེ་ག་རེ་ཞིག་ག་བ་ནས་ཡིན་དགོས་དུས་ཙམ་གཞིས་ཆགས་སྲ་བརྟན་བྱས་ནས་གཞིས་ཆགས་ལ་ཡོད་མཁན་ན་གཞོན་དེ་ཚོ་བྱས་ཙང་ལས་མེད་དེ་ཚོ་ལ་ལས་གཞི་གསར་པ་འཛུགས་སྐྲུན་བྱས་ནས་རེད་བ། ཞིང་སྡེ་དེ་རེད་བ། ད་དེ་ངས་རྗེས་ལ་ཞུ་གི་རེད་བ། དེ་འདྲའི་མང་པོ་དེ་ངས་བང་སྒྲིག་བྱས་ཡོད། དེ་ཚོ་ཚང་མ་བཙུགས་ཐུབ་པ་ཡིན་ན་དེའི་རྗེས་ནས་ན་གཞོན་ལས་མེད་དེ་ཚོ་ལ་ལས་ཀ་ཡིན་ན་བྱེད། གཞིས་ཆགས་ལ་ཕན་ཐོགས་བྱེད། ང་རང་ཚོ་བོད་མི་སྒྲིག་འཛུགས་ལ་དུས་ཀྱི་དངུལ་དེ་བག་ཆགས་བྱེད་རེད་བ། དེ་ནང་བཞིན་གཅིག་གིས་ང་རང་ཚོ་གི་བུ་ཕྲུག་ཤེས་ཡོན་ཅན་ག་དུས་ཡིན་ན་སྲིད་པ་དང་མ་འོངས་བོད་ཀྱི་བོད་སོན་རྩ་ཟེར་བ། མ་འོངས་བོད་ཀྱི་སོན་རྩ་ཟེར་གྱི་ཡོད་ན་མ་འོངས་བོད་ཀྱི་སོན་དུས་ཚོད་ལ་མེད་དུ་མི་རུང་བའི་སློབ་སྦྱོང་རེད་བ། སློབ་སྦྱོང་མཐོ་རིམ་སློབ་གྲྭ་དམའ་རིམ་ནས་མཐོ་རིམ་སློབ་གྲྭ་སླེབས་སོང་ན་མཐོ་རིམ་སློབ་གྲྭ་གི་སློབ་ཡོན་སྤྲོད་མ་ཐུབ་པའི་མང་པོ་དེ་ལས་བསྡད་ཡོད་རེད། དེ་ནས་ཁོང་ཚོ་དུས་ཚོད་ལ་མཐུན་རྐྱེན་སྦྱར་ཡ་དེ་གཞིས་ཆགས་སྲ་བརྟན་གྱི་མི་དགོས་ཀྱི་ཡོད་རེད། གཞིས་ཆགས་སྲ་བརྟན་བྱེད་ཡ་དེ་བྱེད་ཡ་ད་གིན་ངས་ཞུས་པ་ནང་བཞིན་བོད་པ་སྲིད་ཇུས་ཅིག་གི་བཙུགས་སོང་ན་དེའི་རྗེས་ནས་ཨ་ནི་དངུལ་དེ་གི་ཡོང་འབབ་དེའི་རྗེས་ནས་ང་རང་ཚོ་སྒྲིག་འཛུགས་ལ་ཁེ་ཕན་བྱེད། ང་རང་ཚོ་མ་འོངས་ཀྱི་གཞོན་སྐྱེས་ན་གཞོན་དེ་ཚོ་ལ་འཛུགས་སྐྲུན་བྱེད། ཁོ་རང་ཚོ་གི་སློབ་ཡོན་ལ་མདུན་ལམ་བཟོ་ཡ་ལ་ཕན་ཐོགས་བྱེད་ཐུབ་ན་དེ་རབ་དང་རིམ་པ་གི་དུས་ནས་སྔོན་མ་ངས་བསམ་བློ་མང་པོ་ཞིག་བཏང་མི་དགོས། དེ་ལས་གཞི་དེ་བཏོན་ཏེ་ཡར་ཡང་དག་པ་དེ་རེད་བསམ་གྱི་འདུག། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རྣམ་པ་ཚོ་ང་དུས་ཚོད་རྐྱེན་པས་མཐའ་མ་དྲི་བ་ཅིག་ཕུལ་གྱི་ཡིན། དེ་འདྲ་སོང་ཙང་ངས་དྲི་བ་དེ་མུ་མཐུད་ནས་བཀྲ་ཤིས་ཕུན་ཚོགས་ལགས་ལ་ཡ་ཕུལ་ཡ་ཡིན། ད་ང་ཚོ་དྲི་བ་དེ་གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད། སྤྱིར་བཏང་ནས་ང་ཚོས་ད་སྤྱི་ཡོངས་ནས་ང་ཚོ་དམངས་གཙོའི་རྒྱལ་ཁབ་ནང་བཤད་ཚུལ་ལ་ཡ་one vote one value ཟེར་བ་ར། ང་ཚོས་མི་གཅིག་ལ་ཡ་འོས་ཤོག་གཅིག་རིན་ཐང་གཅིག་འོས་ཤོག་གཅིག་རིན་ཐང་དེ་ཤུགས་ཆེན་པོ་ཤུགས་གལ་ཆེན་པོ་ཞེ་པོ་ཅིག་ར་དམངས་གཙོ་འོས་བསྡུ་ནང་། ཡིན་ནའི་ང་རང་ཚོ་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡ་ད་ང་ཚོ་གྲྭ་བཙུན་གྱི་སྡེ་ནང་སྡེ་ཚོ་ལ་ཡ་འོས་ཤོག་གཉིས་ཐོབ་ཐང་ཡོད་རོ། གཅིག་ཆོལ་ཁ་བྱས། གཅིག་ང་ཚོའི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ལ་བླུག་ཡ་ཡོད་རོ། དེ་སོང་ཙང་ད་དེ་ཐོག་ལ་ཡ་ད་བགྲོ་གླེང་རབ་དང་རིམ་པ་བྱུང་ཡོད་རེད། ང་ཚོའི་གི་སྤྱི་ཚོགས་བརྒྱུད་ལམ་རེད། དངོས་སུ་རེད། དེ་ནས་བགྲོ་གླེང་མང་པོ་བྱུང་ཡོད་རེད་དེ། དེ་ནས་སོང་ཙང་རྣམ་པ་ཚོ་ལ་ཡ་ད་བཀའ་འདྲི་དེ་གང་ཡིན་ཟེར་ན། ང་ཚོ་གྲྭ་བཙུན་གྱི་སྡེ་ཚོ་ལ་ཡ་སྤྱི་མཚུངས་ཀྱི་མི་སྐྱ་ནང་བཞིན་འོས་ཤོག་གཅིག་ལས་བླུག་ཡ་མེད་པར་ཐོབ་ཐང་དེ་བཟོ་དགོས་ཡ་ཅིག་གལ་ཆེན་པོ་གལ་ཆེ་ལོས་རེད་ཟེར་གྱི་ཡིན་ན། བཀྲ་ཤིས་ཕུན་ཚོགས་ལགས་མུ་མཐུད་ནས། ད་སྔོན་མ་དངོས་གནས་དངོས་གནས་བྱས་པ་ཡིན་ན་ད་དེ་འདྲས་ཟེར་ན་འཛམ་གླིང་རྒྱལ་ཁབ་ག་པར་ཕྱིན་པ་ཡིན་ན་ད་རྒྱལ་ཁབ་ཡོད་མ་རེད་ཟེར་ན་གཅིག་གཉིས་ལ་ཡོད་ས་རེད་པ། མི་གཅིག་ལ་འོས་གཉིས་འཕེན་ཡ་ཅིག་དེ་ནི་དམངས་གཙོའི་རྒྱལ་ཁབ་ད་དཔེར་ན་རྒྱལ་ཁབ་ཆེ་ཤོས་དེ་རྒྱ་གར་དང་ཨ་རི་རེད་པ། དེ་འདྲ་སོང་ཙང་ད་འོས་འཕེན་ཡ་དེ་འོས་གཅིག་མི་གཅིག་ལ་འོས་གཅིག་མ་ཞིག་ཡོད་མ་རེད་པ། ད་ང་རང་ཚོ་དེ་ལ་འོས་གཉིས་འཕེན་ཡ་ཡོད་རེད། ད་དེ་ད་ལྟ་དེ་སྔ་ཡང་བགྲོ་གླེང་མང་པོ་གནང་ཚར་བ་རེད། ད་ལྟ་ཡིན་ན་ང་ཚོ་གི་སྲིད་བྱུས་དེ་གྲོས་གཞི་གྲོས་འཆར་དེ་ལ་ང་ཚོ་མར་བཞག་ནས་གཏན་ལ་ཕབ་ཐུབ་ཡོད་མ་རེད་པ། གཏན་ལ་ཕབ་ཐུབ་ཡོད་མ་རེད། ད་ངས་ག་ཚོད་སྔོན་མ་ནས་ཞུས་པ་ན་ཞུས་པ་ཡིན། གང་ལྟར་ང་རང་ཚོའི་ལམ་དང་ལུགས་སྲོལ་དེ་ད་རྒྱབ་ཀྱི་ལམ་སང་ལམ་སང་ཡོང་གི་མ་རེད། དེ་མ་ཐག་ཡོང་གི་མ་རེད་དེ། ད་ག་ལེ་ག་ལེ་བྱས་ནས་རེད་པ། ག་ལེ་དུས་དང་དུས་ལ་གཞི་བཞག་པ་ཐོག་ནས་རེད་པ། དུས་ལ་འགྱུར་བ་ག་ལེ་འགྲོ་གི་འདུག་དེའི་ཐོག་ནས་ང་རང་ཚོ་ག་ལེ་ག་ལེ་འགྱུར་བ་དེ་ཏན་ཏན་གཏང་དགོས་རེད་བསམ་གྱི་འདུག། ལགས་སོ། ཐུགས་རྗེ་ཆེ། དྲི་བ་གཅིག་མཚུངས་སྤེན་པ་ཚེ་རིང་ལགས་ཡིན། སྤེན་པ་ཚེ་རིང་ལགས། དེ་ཐོག་ལ་དགོངས་ཚུལ་ག་རེ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་ཨ་ནི་ག་པར་བལྟས་པ་ཡིན་པ་ཡིན་ནའི་མི་གཅིག་ལ་འོས་གཅིག་ཐོབ་ཐང་རེད། ད་ནང་བཞིན་ང་ཚོ་གི་སྤྱི་བཏང་ཅིག་གི་བཅའ་ཁྲིམས་རིན་པོ་ཆེ་རེད། ག་པར་བལྟས་པ་ཡིན་ནའི་ཅིག་གི་གཞི་བཞག་ས་འགྲོ་དེ་རྒྱ་གར་གྱི་ཨ་ནི་དེ་ཚོ་ལ་གཞི་བཞག་ནས་ཡོད་རེད་པ། ད་དཔེ་བླངས་ཡོད་རེད། ཡིན་ནའི་ད་དེ་ཚོ་རིགས་དེ་ཚོ་ཅིག་གི་ཆོས་ལུགས་སྤྱི་འཐུས་ཀྱི་རྣམ་པ་ཚོ་ལ་ཅིག་གི་འོས་གཉིས་འཕེན་ཡ་ཡོད་དེ་འགྱོ་དེ་ད་ད་ལྟའི་ཆ་ལ་ངེད་ཀྱིས་དགོས་ཀྱི་མི་འདུག་ཨ་ནི་དགོས་ཀྱི་འདུག་ལབ་ནས་ངས་ཁ་གསལ་པོ་ངང་ནས་དེ་ཞུ་ཡ་གི་གདེང་ཚོད་མེད། ཡིན་མིན་ནས་ལས་ད་དེ་ཚོའི་རིགས་དེ་ཚོ་ག་རེ་ཞུས་པ་ཡིན་པ་ཡིན་ན་དངོས་སུ་ཕ་གི་ལ་ཡོད་ར་ལས་དོན་དེ་ལ་ཞུགས་ནས་དེ་ལ་ཡོད་ར་དཔྱད་པ་བྱས། ཉམས་ཞིབ་བྱས། གྲོས་བསྡུར་བྱས། སྤྱི་ཡོངས་ཀྱི་ཁོ་གནས་སྟངས་ག་འདྲ་ཡོད་པ་དེ་ལ་ཐོག་ནས་ང་ཚོ་གིས་ཅིག་གི་ལག་བསྟར་བྱེད་དགོས། དངོས་སུ་མཐོང་ན་ལག་བསྟར་བྱེད་དགོས་མ་གཏོགས་ཅིག་གི་ཨ་ནི་སྤྱི་བཏང་ཅིག་གི་ད་མང་པོ་ཅིག་བགྲོ་གླེང་བྱས་ཟིན་པ་རེད། སྤྱི་ཚོགས་ནང་ལ་གླེང་སློང་མང་པོ་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་སྤྱི་ཚོགས་ནང་གླེང་སློང་བྱས་བསྡད་པ་དེ་མ་གཏོགས་ཅིག་དངོས་སུ་ཕ་གི་ལ་ལས་དོན་དེ་ལ་ཞུགས་ནས་ང་ཚོ་གིས་ཅིག་གོམ་པ་རྒྱབ་མེད་དུས་ཙམ་པ་ལ་ཅིག་དཔའ་བོའི་ངང་ནས་ཅིག་བཤད་ཡ་གི་དེ་འདྲའི་གདེང་ཚོད་མེད། ཡིན་པའི་ནས་ལས་ད་ཅིག་དེ་འདྲའི་དངོས་སུ་མཐོང་དགོས་ཡོད་པ་ཡིན་པ་ཡིན་ན། གལ་སྲིད་ང་སྤྱི་འཐུས་ཆགས་པ་ཡིན་པ་ཡིན་ན་གནས་སྟངས་དེ་ཚོའི་རིགས་དེ་ཚོ་ལ་གང་ལྟར་དུས་ལ་བབ་པའི་གི་ཞིབ་འཇུག་རེད། ཉམས་ཞིབ་བྱེད་ཡ་རེད། དེ་འདྲའི་ཐོག་ནས་གང་ལྟར་གི་སྒོ་མཐོང་པ་ཡིན་པ་ཡིན་ན་དེ་ནི་ངས་མཉམ་ཞུགས་བྱེད་ཀྱི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་དོན་གྲུབ་ལགས་དྲི་བ་གཅིག་མཚུངས་ཡིན། ད་ངའི་བསམ་ཚུལ་ཡིན་ན་ང་ཚོ་བོད་པ་ཟེར་དེ་ཆོས་ཟེར་དེ་ནང་ཆོས་ཟེར་དེ་འཛམ་བུའི་གླིང་ན་ཆེས་ངོ་མཚར་བའི་གི་གལ་ཆེན་པོ་རྩ་ཆེན་པོ་རིན་ཐང་ཆེན་པོ་ང་ཚོ་གི་སྤྱི་ནོར་རེད་དྲན་གི་ཡོད་རེད། དེ་འདྲ་སོང་དུས་ཙམ་པ་ལ་འདི་ལྟ་བུའི་ཅིག་ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དེ་ཡིན་འདི་གནས་དགོས་ཀྱི་འདུག་འདི་ཨ་ནི་ཆོས་དང་རིག་གཞུང་འདི་ཡིན་འདི་གནས་དགོས་ཀྱི་འདུག་ཟེར་ནས་ང་ཚོ་མི་ཐོག་ནས་མི་ཐོག་དཀའ་ལས་རྒྱག་ཡ་དེ་གནད་འགག་དེ་ཆོས་ལ་ཐུག་བསྡད་ཡོད་རེད་དྲན་གྱི་ཡོད། མི་གཅིག་གི་མི་ཚེ་གི་ནང་ལ་ཨ་ནི་སེམས་ནང་གི་བདེ་སྐྱིད། ཨ་ནི་འཛམ་གླིང་ཞི་བདེ་ཡོང་ཡ་ཚང་མ་དེ་ཨ་ནི་ཆོས་ཀྱི་ཐོག་ནས་ཡོང་གི་ཡོད་དུས་ཆོས་ཟེར་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཆོས་བརྒྱུད་ཁག་གི་ཨ་ནི་ཕྱག་ལས་དེ་ཚོ་ཧ་ལས་པའི་གི་རྒྱ་ཆེན་པོ། ད་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གཞན་ལ་སོགས་པ་ད་མང་པོ་ཡོད་རེད། ད་ང་ལྟ་བུ་ཅིག་གི་ངོས་ནས་བརྗོད་པའི་ཡུལ་ལས་འདས་པ་དེ་འདྲ་ཡོད་རེད། དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན་ཆོས་བརྒྱུད་སྤྱི་འཐུས་ཆོས་ཀྱི་ཐོག་ལ་ཅིག་གྲྭ་པ་ཨ་ནེ་རྣམ་པའི་ཐོག་ནས་འོས་གཉིས་བླུག་དགོས་ཡ་དེ་ངེས་པར་དུ་དགོས་ཀྱི་རེད་དྲན་གྱི་ཡོད། ད་ཆོས་དེ་ནང་ཆོས་ཟེར་དེ་དམིགས་བསལ་རེད། དེ་ནི་འཛམ་བུའི་གླིང་སྤྱི་ལ་ཕན་པ། འགྲོ་བ་ཡོངས་ལ་ཕན་པའི་གི་ཕྱག་ལས་རྒྱ་ཆེན་པོ་ཡོང་དུས་ཁོང་རྣམ་པ་འདི་དར་རྒྱས་ཡོང་ཡ་ཡར་རྒྱས་གོང་འཕེལ་འགྲོ་ཡ་གི་ཆེད་དུ་ཨ་ནི་བོད་མི་མང་གི་སྤྱི་འཐུས་ཀྱི་ནང་ལ་འཐུས་མི་ཅིག་བཞག་པ་ཡིན་ན་དེའི་གི་ཐོག་ནས་ཕྱག་ལས་རྒྱ་ཆེན་པོ་གནང་ཐུབ་ཀྱི་རེད་ལ་འཛམ་གླིང་ཞི་བདེ་ལ་ཕན་གྱི་རེད། ད་ནུས་པ་རྒྱ་ཆེན་པོ་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཁོང་རྣམ་པ་ལྟ་བུ་ད་ཅིག་གྲྭ་པ་གྲྭ་རྐྱང་ཆགས་ཚར་དུས་དཔེར་ན་ངས་ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཡིན་ན། སྤྱིར་བཏང་གི་སྤྱི་འཐུས་ཟེར་མིང་དེ་སྤྱི་འཐུས་ཟེར་ཡ་ནང་བཞིན་མིང་དོན་མཚུངས་པ་ཅིག་མཐོང་གི་ཡོད། གང་ཡིན་ཟེར་ན། ང་དེ་རིང་ངས་འདི་སྐད་ཆ་འདི་བཤད་པ་ཡིན་ན་ངའི་ཚང་ལ་སྐྱོན་རྒྱག་འགྲོ། ངའི་ནི་གཞིས་ཆགས་ཀྱི་ཐོག་ནས་མི་མང་གིས་ང་མི་དགའ་བཏང་གི་རེད། ངའི་གི་གཅིག་གཅིག་མིན་མིན་ཟེར་ནས་རྒྱབ་ལྗོངས་མང་པོ་གང་ཡང་མེད་པའི་ཐོག་ནས། ཐབས་སྡུག་གི་བོད་སྤྱི་པའི་རྩ་དོན་རང་གི་ཐད་ལ་སྦས་གསང་མེད་པའི་ཐོག་ནས་བཤད་ཐུབ་ཡ། ནི་གདོང་ལེན་བྱེད་ཐུབ་ཡ། འཐབ་རྩོད་བྱེད་ཐུབ་ཡ། མིང་དོན་མཚུངས་པ་ཅིག་ཆགས་ཀྱི་འདུག་དྲན་གྱི་རེད། དེ་འདྲ་ཡིན་དུས་ཆོས་བརྒྱུད་སྤྱི་འཐུས་ཟེར་དེ་ངས་ངེས་པར་དུ་མེད་དུ་མི་རུང་བ་ཅིག་རེད་བསམ་ནས་ང་རང་བསམ་ཚུལ་དེ་འདྲ་ཡོད་ལ། ལགས་སོ། ང་ཚོ་བཀྲ་ཤིས་དོན་གྲུབ་ལགས། ང་ཚོ་དྲི་བ་དེ་གཙོ་བོ་འོས་ཤོག་མི་གཅིག་ལ་འོས་ཤོག་གཉིས་ཐོབ་ཐང་དེ་དགོས་དང་མི་དགོས་རེད། ཆོས་བརྒྱུད་སྤྱི་འཐུས་ ལ་ལ་ཨོ། དེ་ ལ་རེད། དེ་འོས་ཤོག་གཉིས་དེ་འོས་ཤོག་གཅིག་དེ་ཆོས་བརྒྱུད་སྤྱི་འཐུས་དེ་ཆགས་ཡོང་གི་ཡོད་རེད་བ་ལ། འོས་ཤོག་གཉིས་དེ་ངེས་པར་དུ་དགོས་ཀྱི་འདུག་དྲན་གྱི་ཡོད། ཆོས་བརྒྱུད་ད་དེ་ནང་ཆོས་དེ་གལ་ཆེན་པོ་ཡིན་བསམ་པ། ད་སྤྱིར་བཏང་གི་བོད་མི་རིགས་ཀྱི་ཡིན་པའི་ཆ་ནས་ཁོ་མདོ་སྟོད་སྤྱི་འཐུས་མདོ་སྨད་སྤྱི་འཐུས་ད་ཁོ་ཡིན་ད་ཡིན་ཡིན་པ་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་འོས་དེ་ངེས་པར་དུ་དགོས་ཀྱི་འདུག་མེད་དུ་མི་རུང་བ་རེད་ཀྱང་བསམ་གྱི་ཡོད་ལ། ལགས་སོ། ཐུགས་རྗེ་ཆེ། ལགས་སོ། སྐུ་ངོ་ཟླ་བ་ལགས་དྲི་བ་གཅིག་མཚུངས་ཡིན། སྤྱིར་བཏང་ང་ཚོ་བཙན་བྱོལ་བོད་གཞུང་རེད། བཙན་བྱོལ་བོད་གཞུང་རེད་མ་གཏོགས་རྒྱལ་ཁབ་ཅིག་གི་གཞུང་བྱས་ནས་འཛིན་སྐྱོང་བྱས་ནས་འགྲོ་བསྡད་ཀྱི་ཡོད་མ་རེད། སྤྱིར་བཏང་རྒྱལ་ཁབ་ཅིག་ཡིན་ན་ནི་མི་རེ་ལ་འོས་ཤོག་རེ་རེད་བ། འོན་ཀྱང་ང་ཚོ་བཙན་བྱོལ་བོད་གཞུང་ཡིན་པ་ཡིན་ཙང་ང་ཚོ་གི་སྤྱི་འཐུས་འོས་ཤོག་ཡོད་དུས་མི་རེ་འོས་ཤོག་གཅིག་རེ་གཡུག་གི་ཡོད་རེད། དེ་ག་རེ་རེད་ཟེར་ན་བཙན་བྱོལ་བོད་མི་གིས་བོད་ནང་གི་བོད་མི་ཚབ་བྱས་ནས་འོས་ཤོག་གཡུག་ཡག་ཆེད་དུ་རེད། གལ་སྲིད་བོད་དེ་རང་དབང་དང་རྒྱལ་ཁབ་ཡིན་ན་མི་རེ་ལ་འོས་ཤོག་རེ་རང་མ་གཏོགས་གཅིག་རེ་ཡོད་མ་རེད་བ། དེ་ནང་བཞིན་གྱི་མདོ་སྨད་ནས་ཡིན་ན་འོས་ཤོག་ཕལ་ཆེར་ངོ་མ་ནས་ན་200 300་གི་དབུས་གཙང་གི་མི་ཁྲི་གཅིག་གཉིས་དང་གཅིག་མཚུངས་འགྲོ་བསྡད་ཡོད་རེད། དེ་དམངས་གཙོ་འགྲོ་སྟངས་མ་རེད། འོན་ཀྱང་མདོ་སྟོད་མདོ་སྨད་མི་མང་དེ་མདོ་སྨད་བོད་ནང་ལ་ཡོད་བོད་མི་གི་ཚབ་བྱས་ནས་གཡུག་འདི་དེ་ཁྲིམས་མཐུན་འགྲོ་བསྡད་ཡོད་རེད། དེ་བཞིན་ང་ཚོ་བོད་ཀྱི་འཐབ་རྩོད་དེ་དམིགས་ཡུལ་ག་རེ་རེད་ཟེར་ན་རང་དབང་འཐབ་རྩོད། རང་དབང་འཐབ་རྩོད་ནི་གཙོ་ཆེ་ག་རེ་སངས་རྒྱས་ཀྱི་བསྟན་པ་སྲུང་སྐྱོབ་བྱེད་ཡ། ང་ཚོ་བོད་ནང་ལ་དམག་འཁྲུག་རྒྱག་མཁན་མང་པོ་རེད། ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ཟེར་གི་རེད། གངས་ཅན་བསྟན་སྲུང་དྭང་བླངས་དམག་ཟེར་གི་རེད། ཚང་མ་བསྟན་སྲུང་དྭང་བླངས་དམག་ཟེར་གི་རེད་མ་གཏོགས་རྒྱལ་སྲུང་དྭང་བླངས་དམག་ཟེར་གི་མ་རེད། དེ་བཞིན་བོད་བརྒྱུད་ནང་ཆོས་དང་བོད་ཀྱི་ནང་ཆོས་དེ་ང་ཚོ་བོད་མི་རིགས་ཐུན་མོང་མ་ཡིན་པ་ང་ཚོ་བོད་མི་རིགས་དེ་མི་རིགས་དེ་རུས་ང་བོ་ཞེ་དྲག་རེད་མི་འདུག་ནང་ཆོས་དེ་མེད་པ་ཡིན། དེ་བཞིན་ང་ཚོ་ཆོས་ལུགས་དེ་ལ་བརྟེན་ནས་འགྲོ་བསྡད་ཡོད་རེད། དེ་སྲུང་སྐྱོབ་ཟེར་ཡ་དེ་ང་ཚོ་འགན་ཡིན་པ་ཡིན་ཙང་། རང་དབང་འཐབ་རྩོད་དང་བོད་ནང་བོད་མི་སྐུ་ཚབ་མཚོན་ཡག་ཆེད་དུ་མི་རེ་ལ་འོས་ཤོག་གཅིག་རེ་གཡུག་ཆེ་བ་ནང་བཞིན་གྱི། བོད་མི་སོ་སོ་གི་སངས་རྒྱས་བསྟན་པ་དང་ཆོས་ལུགས་སྲུང་སྐྱོབ་ཆེད་དུ་དགེ་འདུན་པ་རྣམས་ལ་འོས་ཤོག་ཐེ་བ་གཡུག་དགོས་ཡ་དེ་ད་ལྟ་ཡིན་ན་ཧ་ལས་པ་དགོས་པ་ཆེད་དུ་རེད། གལ་སྲིད་ང་ཚོ་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད་ཡ་ཆེད་དུ་མིན་པ་བྱས་ང་ཚོ་བོད་གཞུང་དེ་སྐྱབས་བཅོལ་བ་སྐྱིད་སྡུག་ཡིན་པ་དང་ང་ཚོ་དེ་རྒྱལ་བ་ཁམས་པ་ནང་ཁོ་ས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 ོ་བདེ་སྡུག་དེ་ཚོ་བསམ་བློ་བཏང་རྒྱལ་ཁབ་ཅིག་ངོས་འཛིན་བྱས་པ་ཡིན་ན་དེ་ནས་འོས་ཤོག་གཉིས་གཡུག་ཡ་དེ་འགྲིག་གི་མི་འདུག་གལ་སྲིད་བོད་མི་རིགས་རང་དབང་དང་བོད་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད་ཆེད་དུ་ཡིན་ན། མི་རེ་ལ་མི་སྐྱ་རེ་ལ་འོས་ཤོག་གཅིག་རེ་གཡུག་ཐུབ་ཨ། དེ་བོད་མི་མང་ཚབ་བྱས་ནས་གཡུག་ཡོད་རེད། དགེ་འདུན་པ་ལ་འོས་ཤོག་གཉིས་གཡུག་ཡ་གཅིག་ག་རེ་སྐྱ། འཇིག་རྟེན་གྱི་ཚབ་བྱས་གཅིག་ཆོས་ལུགས་ཚབ་བྱས་ནས་གཡུག་ཡོད་རེད། དེ་ག་རེ་རེད་ཟེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་རྒྱལ་ཁབ་ཅིག་འཛིན་སྐྱོང་མ་རེད། ང་ཚོ་དེ་བོད་ནང་རང་དབང་དང་འཐབ་རྩོད་དང་དེ་ཚོ་མཚོན་ཡག་གི་དེ་ཚོ་རྒྱུན་འཛིན་བྱེད་ཡག་ཆེད་དུ་འོས་ཤོག་གཡུག་བསྡད་ཀྱི་ཡོད་དུས་དེ་བཞིན་དེ་འོས་ཤོག་གཉིས་གཡུག་ཡག་དེ་ཡིན་གཅིག་མིན་གཅིག་དགོས་ཡག་ཅིག་རེད་བསམ་གྱི་འདུག་ལགས་སོ། རྣམ་པ་ཚོ། ད་ང་ཚོ་དུས་ཚོད་རྐྱེན་པས་ནས་དེ་རིང་ཨ་རིའི་བོད་མི་བརྙན་འཕྲིན་མཉམ་དུ་མདོ་སྟོད་ སྤྱི་འཐུས་འོས་མི་གསར་པ་ཚོ་རུ་ཁག་གཉིས་པ་གི་མཉམ་རུ་ཁག་དང་པོ་དང་མཉམ་དུ་གླེང་མོལ་བྱས་དང་བགྲོ་གླེང་བྱས་ཀྱི་ལེ་ཚན་དེ་ནས་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོ་དུས་ཚོད་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ང་ཚོ་མཉམ་དུ་དུས་ཚོད་བཏང་བྱས། དངོས་གནས་བྱས་ན་ད་དྲི་བ་མང་པོ་ཞུ་འདུག་སྟེ། ད་དུས་ཚོད་རྐྱེན་པས་ནི་ཆུ་ཚོད་1་ལྷག་ཙམ་འགྲོ་སོང་། རྣམ་པ་ཚོས་ནི་ང་ཚོ་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་།